ཞབས་ཀྱི་པདྨོ་དྲི་མ་མེད་པ་ལ་གུས་པས་བཏུད་ནས། ད་དེ་རིང་འདི་ཨ་ནི་སྤྱོད་འཇུག་ཆེན་མོ་དང་རྒྱལ་བའི་མཛད་རྣམ་གྱི་བགྲོ་གླེང་། ད་སྐུ་མདུན་ཡིད་བཞིན་ནོར་བུའི་གོ་སྟོན་གྱི་སྲུང་བརྩིའི་ཆ་ཤས་ལ་འདུག་སེ་བྱས་ནས་དབུ་ཚུགས་པའི་ད་མཛད་སྒོ་ཚོགས་མགོན་དུ་ཕེབས་པའི་ཨ་ནི་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དེ་ནང་བཞིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཨ་ནི་སྐྱབས་རྗེ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དེ་ནང་བཞིན་གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ། ཨ་ནི་ང་ཚོས་ཆེད་དུ་གཉེར་ནས་གདན་དྲངས་པའི་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་དང་ཆོས་ལུགས་དང་བཅས་པ་ནས་ཕེབས་པའི་མཁས་དབང་རྣམ་པ། དེ་ནང་བཞིན་ད་དེ་བགྲོ་གླེང་ཚོ་དངོས་སུ་བཅར་གནང་མཁན་རེད། ཨ་ནི་དེ་ནང་བཞིན་དྲ་ཐོག་ནས་གཟིགས་པ་དང་གསན་པ་གནང་མཁན་རྣམ་པ་ཚོ་ཚང་མ་ལོ་ལ་ཐོག་མ་ད་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་ང་ཚོ་དེ་གྲྭ་ཚང་བློ་གསལ་གླིང་ངོས་ནས་སྐུ་མདུན་ཡིད་བཞིན་ནོར་བུའི་གོ་སྟོན་སྲུང་བརྩི་ལ་ཨ་ནི་སྤྱོད་འཇུག་གི་ད་བྱས། སྤྱོད་འཇུག་ཆེན་མོ་བྱས། དེ་ནང་བཞིན་གྱི་རྒྱལ་བའི་མཛད་རྣམ་གྱི་ཐོག་ལ་ཨ་ནི་འདུག་སེ་བྱས་ནས་བགྲོ་གླེང་ད་གཞི་རྒྱ་ཆེ་བ་དེ་འདྲ་ཅིག་གོ་སྒྲིག་ཞུས་ཡོད་རེད། ད་དེ་འདྲ་གི་ད་ཅིག་སྤྱོད་འཇུག་གི་ད་ཨ་ནི་ད་བགྲོ་གླེང་དེ་འདྲ་གི་ཅིག་ཆོས་བརྒྱུད་མི་འདྲ་བ་དང་ཨ་ནི་ཆོས་ལུགས་མི་འདྲ་བ་དེ་འདྲ་གི་མཁས་པ་རྣམ་པ་ཚོ་ངོས་ནས་དེའི་ཐོག་ལ་བགྲོ་གླེང་ཨ་ནི་ཅིག་གནང་ནས་ད་གང་ལྟར་སྤྱོད་འཇུག་གི་བརྗོད་བྱའི་དོན་དག་གི་ད་བརྗོད་བྱ་སྤྱིའི་ཆིངས་རེད། ཨ་ནི་གནད་འགག་ད་གང་ལྟར་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་བ་ཅིག་དེ་ནང་ལ་བསྟན་བསྡད་ཀྱི་ཡོད་རེད། ད་ཁོ་རང་སྤྱོད་འཇུག་གི་རྩོམ་པ་དམ་བཅའི་སྐབས་སུ་གསུངས་པ་ནང་བཞིན་རྒྱལ་སྲས་ག་ས་སྡོམ་ལ་རྒྱལ་སྲས་རྣམས་ཀྱི་ག་ས། ད་དེ་སྡོམ་འདི་ངས་དེ་ཚིག་དེ། བདེ་གཤེགས་སྲས་ཀྱི་བདེ་གཤེགས་ཆོས་ཀྱི་སྐུ་དབང་གསལ་བར་བྱེད་བྱ་བའི་སྐུ་དབང་། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་བརྗོད་པར་བྱ་ཟེར་ནས། འདི་ཆོས་འདི་རྩོམ་པ་དམ་བཅའི་སྐབས་སུ་གསུངས་པ་ནང་བཞིན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་བརྗོད་པར་བྱ་ཟེར་གསུངས་ཡོད་རེད་བ། རྒྱལ་སྲས་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ཟེར། སྡོམ་དེ་བྱང་ཆུབ་སེམས་དཔའི་སྡོམ་པ་སྐད་ཆ་མ་རེད། ད་གང་ཅི་ཐེག་པ་ཆེན་པོའི་ལམ་སྤྱིའི་ལུས་ཡོངས་སུ་རྫོགས་པའི་ཨ་ནི་ཆ་ཚང་ཕར་བསྡུས་བསྡུས་པའི་སྡོམ། འགག་ཐམས་ཅད་ཚང་བསྡད་མཁན། ལམ་གྱི་རིམ་པ་རྒྱ་ཆེ་བ་དང་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་ཚང་བསྡད་པའི་དེ་འདྲའི་གི་དེ་བརྗོད་བྱ་རྣམ་པ་ཐམས་ཅད་ནས་ཡོངས་སུ་རྫོགས་བསྡད་མཁན་གྱི་སངས་རྒྱས་ཀྱི་གོ་འཕང་ལ་བགྲོད་པར་བྱེད་པ་ལ་ཨ་ནི་ཅིག་ཐབས་ཚུལ་གྱི་རྣམ་པ་ཐམས་ཅད་ནས་ཡོངས་སུ་རྫོགས་པའི་ཤེས་རབ་ཀྱི་ཕྱོགས་ནས་རེད། ཐབས་ཀྱི་ཕྱོགས་ནས་ད་གང་ལྟར་དེ་གི་ལམ་གྱི་ཕྱོགས་ཆ་ཐམས་ཅད་ནས་ཡོངས་སུ་རྫོགས་བསྡད་པ། ལམ་གྱི་ཆ་ནས་བྱས་པ་ཡིན་ན། གཞི་དངོས་པོའི་ཆ་ནས་བྱས་པ་ཡིན་ན་ཀུན་རྫོབ་དང་དོན་དམ་པའི་ཨ་ནི་ཅིག་བདེན་པ་གཉིས་ཀ་པའི་རིགས་པའི་རྣམ་གྲངས་ཐབས་པའི་སྒོ་ནས་རྒྱས་པར་སྟོན་བསྡད་པ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་སོང་ཙང་ཨ་ནི་དེའི་ཐོག་ལ་ཅིག་ཆོས་བརྒྱུད་ཁག་ནས་ཕེབས་པ་རྣམ་པ་ཚོས་མཁས་པའི་རྣམ་པ་ཚོས་ཅིག་བཞེད་ཚུལ་མི་མཐུན་པ་དེ་འདྲ་ཏན་ཏན་ཡོང་མདོག་ཁ་པོ་རེད། ཨ་ནི་དེ་ཚོ་ཚང་མ་ལོ་ཅིག་ཕར་ཚུར་ཅིག་གསལ་པོ་བྱས་ནས་ཕར་བགྲོ་གླེང་གནང་ནས་རེད་བ། ཨ་ནི་ཅིག་མི་མཐུན་པ་ག་རེ་ཡོད་པ་ཡིན་ནའི་དེ་ག་དེ་ཅིག་ཕར་ཚུར་དང་པོ་ལས་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན་མཁྱེན་པ་གནང་ཡ་བྱས། ཨ་ནི་དེའི་ཐོག་ལ་ཕར་སྦྱང་བཤད་འདྲ་པོ་དེ་འདྲ་གནང་ནས་གང་ལྟར་ཨ་ནི་ཅིག་གལ་གནད་ཆེ་ཤོས་འདྲ་པོ་ཅིག་ངས་དེ་འདྲ་ཅིག་ད་མ་གཞི་ཚང་མས་ད་ཐུགས་མངའ་ཡོད་པ་ནང་བཞིན་རེད། ད་ངས་འདི་ད་ག་དེ་གསལ་འདེབས་ཀྱི་ཚུལ་དུ་ཞུ་ཡ་འདྲ་པོ་ཅིག་ཡིན། ཅིག་བློ་གཟུ་བོར་གནས་ཡ་དེ་དཔེ་གལ་ཆེན་པོ་ཡོད་ས་རེད། ང་ཚོ་དེ། སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོའི་ནང་ལ་ཕྱོགས་སུ་གདུངས་པའི། ཕྱོགས་སུ་ལྷུང་བས་ཡིད་གདུངས་པས། ཞི་བ་ནམ་ཡང་རྟོགས་མི་འགྱུར་ཟེར་ནས་དེ་འདྲ་ཅིག་ཡོད་པ། ད་ཞི་བ་མྱ་ངན་ལས་འདས་པ་དེ་རེད་བ། ཅིག་ཉོན་མོངས་ཐམས་ཅད་ཟད་པ། ཉོན་མོངས་པའི་འབྲས་བུ་སྡུག་བསྔལ་ཐམས་ཅད་ཟད་པའི་ཐར་པ་ཡང་དག་པའི་ཞི་བ། ད་ཅིག་བདེ་བ་དམ་པ་འོ་དེ་ལྟ་བུ་དེ་མངོན་དུ་བྱས་པ་ལ། ཡིན་གཅིག་མིན་གཅིག་བློ་གཟུ་བོར་གནས་པ་དེ་ངེས་པར་དུ་དེ་སྔོན་འགྲོའི་ཆ་རྐྱེན་ལ་ཚང་དགོས་ཀྱི་རེད་ཟེར་ནས་དེ་གསུང་གི་འདུག་བ། དེ་མེད་པ་ཡིན་ན་ཐར་པ་དེ་ད་ཁ་ནས་ད་ཐར་པ་ཐོབ་པ་ད་ཅིག་མང་པོ་ཅིག་ལུང་པ་གང་བཤད་ཀྱི་རེད་བ། དེ་དངོས་གནས་ཐར་པ་ཐོབ་པའི་ཅིག་དེ་ཡོད་ས་མི་འདུག་བ། བྱས་ཙང་དེ་འདྲ་ཡིན་སོང་ཙང་ཨ་ནི་ཅིག་བློ་གཟུ་བོར་གནས་ད་དང་པོ་ནས་ཅིག་རང་གི་བློ་ལ་ཆགས་པ། ཆོས་བརྒྱུད་གཞན་དག་དང་ཆོས་ལུགས་གཞན་དག་གི་གསུང་སྟངས་འདི་ལ་སྡང་ཞུགས་དེ་འདྲ་རྩ་བ་ཉིད་ནས་གནང་མི་ཉན་པ་རེད། ད་ད་ལྟ་འདི་གསུང་ཡས་འདི་བློ་གཟུ་བོར་གནས་ཟེར་ཡ་གི་ དེ་དགག་ཕྱོགས་ནས་ཕར་བཀག་ཡ་རབ་དེ་དགག་བྱ་རབ་དེ། རང་གི་ལུགས་ལ་ཆགས་པ་དང་གཞན་གྱི་གསུང་སྟངས་སྦྱོར་བ་དེ་ལ་སྡང་བའི་སྡང་སེམས་སྦྱོར་བ་འོ་དེ་རེད་དོ། དེ་སྤང་དགོས་ཀྱི་རེད། དེ་བས་ས་བོན་དང་བཅས་པ་ལམ་སང་གིས་སྤང་ཐུབ་ཡ་དེ་ཡོད་མ་རེད་དེ། དངོས་རྒྱུ་བ་ཟིལ་གྱིས་མནན་ནས་དེ་དབལ་རབ་དེ་གཞོམ་པ་བྱས། དེ་འདྲ་གི་དབང་དུ་མ་སོང་བ་བྱས་ཅིག་དངོས་གནས་དྲང་གནས་ཐར་པའི་གོ་འཕང་ཐོབ་པའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ད་དམིགས་ཡུལ་ཕར་རིང་པོ་ནས་ཞུས་པ་ཡིན་ན་དེ་འདྲ་ཆགས་བསྡད་ཡོད་རེད་བ། དམིགས་ཡུལ་ཏོག་ཙམ་མཐོ་བ་ནས་ཞུས་པ་ཡིན་ན་ཅིག་སོ་སོ་རང་ཅིག་ཚེ་འདི་ལ་བས་ཅིག་ཞི་བ་བདེ་བ་དེ་འདྲ་ཅིག་ངང་ནས་འཚོ་ཐུབ་ཡ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཞི་བདེ། དོན་མེད་ཀྱི་ད་ཅིག་ག་ལ་འོ་རེད་འཁྲུག་ལོང་། ད་མང་པོ་ཞེ་པོ་ཅིག་ད་ཅིག་ཉོན་མོངས་ཧ་ཅང་གི་ཆེས་རགས་པའི་དབང་གིས་ཡོང་བསྡད་པའི་ད་རྣམ་པ་འདི་འདྲ་ཅིག་ང་ཚོས་མངོན་སུམ་དུ་མཐོང་དང་མཐོང་བཞིན་པ་རེད་བ། འོ་དེ་ཚོ་མར་ཞོད་འཇགས་རབ་ཅིག་ཕར་ཕྱིན་ནས་ཅིག་ཉོན་མོངས་པའི་ད་རགས་པའི་དབང་གིས་ཅིག་ལུས་ངག་གི་གདུག་རྩུབ་རགས་པ་འདི་ག་དེ་མར་ཨ་ནི་མར་ཞི་ནས་ཨ་ནི་ཅིག་སེམས་མར་ཅིག་བག་ཕེབས་པོ་རབ་ཅིག་དང་ཞི་བདེ་བག་ཕེབས་ཅིག་ཕན་ཚུན་མཛའ་བཤེས་དང་ཕན་ཚུན་བརྩི་བཀུར་དང་འོ་ད་དེ་འདྲ་ཡི་ཅིག་ཕྱོགས་ཀྱི་བཟང་པོའི་རིགས་འདི་ག་དེ་ཡར་གོང་ནས་གོང་དུ་འཕེལ། ད་དེ་འདྲའི་རབ་ཅིག་ཕྱོགས་ལ་ང་ཚོས་ཅིག་ཞབས་འདེགས་ཁ་ཡོད་ལག་ཡོད་ཐོག་ནས་སྒྲུབ་ཐུབ་ཡས་ཀྱི་ང་ཚོས་གྲྭ་ཚང་གི་ངོས་ནས་འདུག་སེ་དམིགས་ཡུལ་བཅང་གི་ཡོད་ལ། ཨ་ནི་དེ་བགྲོ་གླེང་ལ་མཉམ་ཞུགས་གནང་མཁན་མཁས་དབང་རྣམ་པ་ཚོའི་ངོས་ནས་འདུག་སེ་ནས་ཐུགས་རེ་བཅངས་ནས་ཨ་ནི་ཐུགས་རེ་བཅངས་པ་ནང་བཞིན་བྱས་ཨ་ནི་དམིགས་ཡུལ་ད་ག་རང་སྒྲུབ་ཡས་ཐོག་ལ་ཨ་ནི་ཅིག་ཐ་ན་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་ངག་གི་གསུང་ཡས་དང་ཡིད་ཀྱི་དགོངས་པ་བཞེས་སྟངས་ཚང་མའི་ཐོག་ནས་འདུག་སེ་མཐུན་སྦྱོར་གནང་རོགས་གནང་ཞེས་འོ་འདུག་སེ་གསོལ་འདེབས་དེ་འདྲ་རབ་ཅིག་ཞུ་ཡས་ཡིན། ད་འོ་དེ་འདྲ་རབ་ཅིག་བྱས། ད་ད་ལྟ་མདོ་དོན་ཡང་སྙིང་དེ་འདྲ་བའི་ཐོག་ནས་ཡང་གཅིག་རང་གི་བསམ་བློ་བཏང་སྟངས་དང་ནམ་རྒྱུན་སོ་སོའི་བསམ་བློ་བཏང་སྟངས་དེ་གོ་ནོར་ཐེབས་བསྡད་པ་དང་། ཡང་སོ་སོའི་བསམ་བློ་བཏང་སྟངས་དང་གཅིག་ད་ཚེ་གང་པོ་ང་ཚོ་ཐོས་བསམ་ལ་འབད་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་འདྲ་གི་ཉམས་མྱོང་སྤེལ་རེས་ཀྱི་ཐོག་ནས་ཡང་གཅིག་བློ་སྐྱེད་ཕར་སྤྲད་ཡ་འདྲ་བོ་དང་། ཡང་ཚུར་ལེན་ཡ་འདྲ་བོ་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གི། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་འདྲ་གི་ཐོག་ནས་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ་ཨ་ནི་དངོས་སུ་ད་བགྲོ་གླེང་གནང་མཁན་མཁས་དབང་རྣམ་པ་ཚོ་རེད། དེ་ནང་བཞིན་དེ་ལ་དངོས་སུ་དེ་ཞུ་དེ་ངས་ག་སོ་རེད་མཉམ་ཞུགས་གནང་ནས་གཟིགས་གསན་གནང་མཁན་རྣམ་པ་ཚོ་ལ་ཏན་ཏན་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་པའི་ང་དེ་རེ་བ་བྱེད་ཀྱི་ཡོད། ཚོད་དཔག་ཡང་བྱེད་ཀྱི་ཡོད། ཨ་ནི་དེ་བྱས་ཨ་ནི་དེ་གང་ལྟར་ད་ཅིག་དོན་དག་རྡོག་རྡོག་རེ་ཞུས་པ་ཡིན་ན། ད་ཅིག་འཇུ་ས་འཆང་ས་རེ་བྱེད། ང་ཚོ་འདི་བྱས་ནས་བགྲོ་གླེང་འདི་བྱས་ནས་ང་ཚོ་ལ་འདི་འདྲ་རེ་ཅིག་བྱུང་སོང་ཟེར་ཡ་རེ་བྱེད། ད་ཅིག་ལམ་ཁ་མ་སོང་སྤྱོད་འཇུག་གི་ད་འགྲོ་སྟངས་རེ་ཅིག་ཆ་ཚང་ཅིག་ཡོད་རེད་བ། ད་ཆ་ཚང་ཅིག་ད་མང་པོ་ཞིག་ཆགས་འགྲོ་གི་རེད་བ། ད་གང་ལྟར་འདི་ན་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཆ་ཚང་ཡོད་རེད། ཀུན་རྫོབ་དང་དོན་དམ་པའི་རྣམ་གཞག་ཆ་ཚང་གསལ་པོ་བྱས་ནས་ཡོད་རེད། ལྷག་པར་དུ་ཉོན་མོངས་ཕྲ་རགས་ཀྱི་སྐོར་དེ་ཚོ་དཔེ་གསལ་པོ་བྱས་ནས་ཡོད་རེད། ཨ་ནི་འདི་ནས་མར་བྱས་ནས་ཅིག་ཐུན་མོང་མ་ཡིན་པའི་ད་ཁྱད་པར་དེ་འདྲ་མང་པོ་ཡོད་རེད། ད་གང་ལྟར་འོ་ད་དེ་འདྲ་གི་ཐོག་ནས་གཞིའི་རྣམ་གཞག་གཏན་ལ་འབེབས་སྟངས། ལམ་བགྲོད་སྟངས་ཡིན་ནའི་འདྲ། འབྲས་བུ་མངོན་དུ་བྱེད་སྟངས་ག་རེ་ཡིན་ནའི་ད་ཚང་མའི་ཐོག་ནས་ཅིག་གཟིགས་ཞིབ་གནང་ཡ་དེ་རེད། ད་གཙོ་བོ་གཙོ་བོ་ཅིག་འབྲས་བུའི་ཐོག་ལ་ཆགས་ཡོང་གི་འདུག་འབྲས་བུ་ག་འདྲ་ཅིག་དགོས་ཀྱི་རེད། ཁྱེད་རང་ལ་དགོས་ཡ་དེ་ག་རེད། ང་སངས་རྒྱས་དགོས་ཟེར་གྱི་རེད་བ། ཁྱོད་རང་གི་སངས་རྒྱས་དེ་ག་འདྲ་ཅིག་ཡིན་པ་ལབ་ཀྱི་རེད་བ། དེ་ལབ་ཡོང་དུས་སོ་སོ་སོའི་བསམ་བློའི་ནང་ལ་སོ་སོའི་སངས་རྒྱས་རེ་རེ་ཡོད་རེད་བ། ད་སྐུ་བཞི་བཞག་གི་རེད་དེ། སྐུ་བཞི་གི་འགྲོ་སྟངས་དེ་ཚོ་དེ་ལ་དཔག་པའི་ལམ་གྱི་རྣམ་གཞག་ཅིག་ཨ་ནི་དེ་ལ་དཔག་པའི་གཞིའི་རྣམ་གཞག་ཅིག་སླེབས་ཡོང་གི་རེད་བ། འོ་དེ་འདྲ་གི་ཐོག་ནས་ཕལ་ཆེར་ཏོག་ཙམ་ཏོག་ཙམ་མི་མཐུན་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཡོང་སྟངས་འདྲ་པོ་དེ་འདུག་སེ་ཡིན་པའི་བཟོ་ལྟ་འདྲ་པོ་ཞིག་ངས་དེ་འདྲ་མཐོང་གི་ཡོད། བྱས་ཙང་ད་གང་ལྟར་ཨ་ནི་དེ་ག་ཚང་མ་ལོ་ཅིག་མི་ཚང་མ་ལོ་བསམ་བློ་གཅིག་པ་ཡོང་ཡ་ཡོད་མ་རེད། ཨ་ནི་ང་ཚོ་ལོ་རྒྱུས་ཐོག་ལ་བྱས་པ་ཡིན་ནའི་ལོ་2600ཕྱིན་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་ནས། དེའི་རིང་ལ་ཡང་ཅིག་བྱེ་བྲག་སྨྲ་བ་མདོ་སྡེ་པ་དང་སེམས་ཙམ་པ་དབུ་མ་པ་བྱས། ཨ་ནི་ཡང་བྱེ་བྲག་པ་ནང་ལོགས་ལ་མི་མཐུན་པ། མདོ་སྡེ་པ་ནང་ལོགས་དང་སེམས་ཙམ་པ་ནང་ལོགས་དབུ་མ་པ་ནང་ལོགས་ལ་ཡང་ནང་ཕན་ཚུན་མི་མཐུན་པ་མང་པོ་ཞིག་ར་ཡོད། བྱས་ཙང་འདི་གའི་ཚང་མ་ལོ་ཅིག་ང་ཚོ་ཞན་ཆ་མ་ཆགས་ཀྱི་ཡོད་མ་རེད། འདི་གའི་ཚང་མ་ལོ་ང་ཚོ་མ་སོང་ནོར་ཆགས་བསྡད་ཀྱི་འདུག་ནོར། ནོར་ཟེར་ན་ད་ནོར་བུ། ང་ཚོ་ལ་ཚང་མ་དགོས་ཀྱི་ཡོད་རེད། ད་གང་བྱས་ཅ་ལག་མ་སོང་ནས་ཅིག་རྣམ་པ་མི་འདྲ་བ་སྨན་ཁང་མ་ད་སྨན་ཁང་ནང་སྨན་འདྲ་མི་འདྲ་མང་པོ་ཞིག་དགོས་པ་ནང་བཞིན་ཚང་མ་ཅིག་ཉེ་བར་མཁོ་བ་ཤ་སྟག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་སོང་ཙང་དེ་འདྲ་གི་ཅིག་ཚང་མ་ལོ་ཅིག་སྡུག་བསྔལ་ལས་གྲོལ་བའི་ཐབས་ཡན་ལག་འདི་དག་ཐམས་ཅད་ཐུབ་པའི་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་ཞི་བ་ཡི། དེའི་ཕྱིར་ན་ཨ་ནི་ག་ས་ཞི་བ་འདོད་པའི་ཤེས་རབ་སྐྱེ་དགོས་ཀྱི་རེད་ཟེར། དེ་ཡི་ཕྱིར་ཡན་ལག་འདི་དག་ཐམས་ཅད་ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ད་མཁས་པ་ཞི་བ་འདོད་པས་ཤེས་རབ་བསྐྱེད་ཟེར་ནས། འོ་དེ་འདྲ་ཅིག་གསུངས་ཡོད་པ། འོ་དེ་རང་རེད་ཤག་བྱས་ཙང་དེ་འདྲ་ཡིན་སོང་ཙང་ད་གཞན་དག་གིས་མང་པོ་ཞུ་ཡ་མི་འདུག་འདི་ད་བགྲོ་གླེང་དེ་ང་ཚོས་ད་དམིགས་ཡུལ་བཅངས་པ་ནང་བཞིན་བྱས་ནས་ཨ་ནི་པའི་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་པའི་ཐུགས་པའི་དགྱེས་ཚོར་ཆེན་པོ་ཅིག་ཡོང་ཡ་གི་ད་སངས་རྒྱས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ད་འཕགས་པ་སྤྱན་རས་གཟིགས་དངོས་རེད། ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངའ་བསྡད་ཡོད་རེད། གཟིགས་བསྡད་ཡོད་རེད། ད་ལྟ་གཟིགས་སྲིད་པ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་སོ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 ་དཔང་པོ་བྱས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་པའི་ཐུགས་དགྱེས་པའི་མཆོད་སྤྲིན་ལ་འགྲོ་སོང་བསམ་བསམ་སོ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 ་གདེང་ཚོད་དང་ལྡན་པའི་སྒོ་ནས་འདི་འདྲ་ཅིག་ཡོང་ཡ་ཅིག་དེ་འདྲ་ཅིག་ཅི་ནས་ཀྱང་བཀའ་དྲིན་གནང་རོགས་གནང་ཟེར་ནས་འོ་འདུག་གསལ་འདེབས་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། གང་ཞིག་གཟིགས་ཤིང་གསུངས་པ་ཡི། ཕྱིན་དང་མཐུན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་ཀྱི་པདྨོར་སྒོ་གསུམ་གུས་པས་འདུད་པ་སྔོན་དུ་བཏང་ནས། འདིར་ཚོགས་ཤིང་འདོན་པའི་དཀྱིལ་འཁོར་གྱི་གཙོ་བོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་རྒྱལ་སྲས་བླ་སྤྲུལ་མཁན་ལས་ཟུར་དཀར་འཇམ་དགེ་བའི་བཤེས་གཉེན་ལ་སོགས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། སྤྱོད་འཇུག་གི་བགྲོ་གླེང་ལ་ཆེད་དུ་ཕེབས་པའི་ཆེད་མཁས་རྣམ་པ། གཞན་ཡང་ཚོགས་ཞིང་འདུས་པ་ཡོངས་རྫོགས་ལ་ཡ། བློ་གསལ་གླིང་གྲྭ་ཚང་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་གོ་སྟོན་དང་སྟབས་བསྟུན་ནས་སྤྱོད་འཇུག་གི་ཐོག་ལ་མཁས་པའི་བགྲོ་གླེང་། བགྲོ་གླེང་ཆེན་པོ་གཅིག་རིས་མེད་མཁས་པའི་བགྲོ་གླེང་ཆེན་པོ་ཞེས་གསུངས་ཤག་འོ་དེ་འདྲ་ཞིག་གནང་བ་ལ་ཡ། རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རང་དེ་དབུ་འབྱེད་མཛད་སྒོའི་ནང་ལ་ཡ། བཀའ་མོལ་ཚིག་ཁ་ཤས་ཞུ་དགོས་རེད་ཟེར་ནས་མཛད་འཆར་ནང་ལ་བཀོད་བཞག་ཡིན་ན་ཡང་བཀའ་མོལ་ཞུ་ཡག་གི་དུས་ཚོད་རིང་ཐུང་ག་ཚོད་ཡོད་པ་དང་། བརྗོད་བྱ་ག་འདྲ་ཞིག་ཐོག་ལ་ཞུ་དགོས་ཡོད་པ་དེ་འདྲ་གང་ཡང་གསལ་མི་འདུག་བྱས་ཙང་སྟབས་བདེ་པོ་བྱས་པ་ཡིན་ན་བཀྲ་ཤིས་བདེ་ལེགས་ཞུས་ནས་བཞག་བཞག་ན་འགྲིག་ངེས་བཟོ་འདྲ་ཞིག་རེད། ད་ཡིན་ན་ཡང་། མཁས་པའི་བགྲོ་གླེང་གི་ཚོགས་འདུ་གཅིག་ལ་བཤད་གསུངས་པ་ཡིན་ཙང་། བརྗོད་དོན་རེ་ཟུང་ཅིག་ཞུ་ཡག་གི་འབད་རྩོལ་མ་བྱས་ན་མ་འཚམ་པ་རབ་ཅིག་རེད། དེ་ཡིན་ཙང་ད་ད་ལྟ་སྤྱོད་འཇུག་ཆེན་པོའི་ཐོག་ལ་བགྲོ་གླེང་གནང་གི་ཡོད་པ་ཡིན་ཙང་། དེ་དང་འབྲེལ་བའི་དོགས་གཅོད་དེ་གས་ཡོང་གི་མ་རེད་དེ། སྤྱི་དོན་རེ་ཟུང་ཅིག་དགོངས་པའི་དཔྱད་གཞིའི་ཆེད་དུ་ཞུ་ཡག་གི་འབད་རྩོལ་ཞུ་གི་ཡིན། ད་སྤྱིར་བཏང་ང་ཚོས་ཐོག་མ་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ལབ་པ་ནང་བཞིན། ག་འདྲས་ཅིག་གཞུང་ག་འདྲས་ཅིག་བཤད་པ་ཡིན་ན་གཞུང་དེའི་མཛད་པ་པོ་དེ་སྐོར་ལ་ཕྲན་བུ་ཅིག་བཀའ་མོལ་གནང་ཡག་གི་ལམ་སྲོལ་ར་ཅིག་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་གང་གའི་ཕྱིན་ས་རེད། ཞི་བ་ལྷ་གི་རྣམ་ཐར་ཡང་རྒྱ་བོད་གཉིས་ཆར་ལ་ཡོངས་གྲགས་ར་ཅིག་རེད། ལྷག་པར་དུ་བོད་ལ་ཏཱ་ར་ནཱཐ་ཆོས་འབྱུང་དང་། ད་ག་ནང་བཞིན་ཆོས་འབྱུང་གཞན་དག་དང་། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ལ་སོགས་པ་ཚོའི་ནང་ལ་མང་པོ་གསལ་ཡོད་རེད། དེ་ཚོ་ཚང་མ་ལ་རྒྱ་གཞུང་ལ་ཁུངས་གཏུགས་པ་ཅིག་ཡིན་མདོག་ཁ་པོ་རེད། དུས་ཀྱི་དབང་དུ་བྱས་ན་ཕྱི་ལོ་བརྒྱ་ཕྲག་བདུན་པའི་ནང་ལ་རེད། འཁྲུངས་ཡུལ་ནི་སྭ་རཱ་ཤྲི་ཟེར་ཡ་དེ་དེ་རིང་སང་ཉིན་མ་ཧཱ་རཱ་ཤྲི་དང་། གུ་ཇ་རཱཏ་གཡས་གཡོན་ནང་ལ་ཡོད་པ་དེ་འདྲ་ཅིག་རེད། ཡབ་རྒྱལ་པོ་འཇམ་དཔལ་གོ་ཆའི་སྲས་རྒྱལ་སྲས་ཤིག་ཡིན་པ་རེད། ངེས་པར་འབྱུང་ནས་རབ་ཏུ་བྱུང་། ནཱ་ལེནྡྲ་ལ་སྦས་པའི་བརྟུལ་ཞུགས་ཞུགས། དེའི་རྗེས་ལ་སྤྱོད་འཇུག་གསུངས་པ་དེ་ཡོངས་གྲགས་རེ་ཅིག་རེད། དེ་ངའི་དྲན་གསོ་ཙམ་ཅིག་རེད། ཡིན་ནའི་བོད་ཀྱི་གཞུང་མང་པོའི་ནང་ལ་གསུངས་པའི་དུས་དེ་ཞི་བ་ལྷ་སྦས་པའི་བརྟུལ་ཞུགས་བྱས་ནས་སློབ་གཉེར་དང་འཆད་རྩོད་ལ་སོགས་གང་ཡང་མ་གནང་བ་ཡིན་ཙང་། ནཱ་ལེནྡྲའི་མཁས་པའི་ཚོགས་ནས་དབྱུང་དགོས་ས་རེད་ཟེར་ནས། དེའི་ཐབས་ལ་ཡ་གསོ་སྦྱོང་གི་མདོ་འདོན་པ་པོ་རིགས་ཀྱིས་བསྐོར་ནས་འདི་ལ་བབས་པའི་སྐབས་ལ་ཡ་ནི་ངོ་ཚ་སྤེལ་ཡག་གི་ཐབས་ཤེས་བྱས་པ་རེད་ཟེར་ཏེ་ཡོངས་གྲགས་རེད་ཅེས་བཤད་སྲོལ་འདུག་བ། དེ་འདུལ་བ་ལ་ཐུགས་སྣང་མ་གནང་པའི་བཀའ་མོལ་རབ་ཅིག་རེད། གསོ་སྦྱོང་གི་མདོ་ཟེར་ཡ་དེ་དགེ་འདུན་གྱི་གནས་བརྟན་གྱིས་སྐྱོར་དགོས་ཀྱི་ཡོད་པ་དང་། གསོ་སྦྱོང་གི་མདོ་དེ་སོ་ཐར་པའི་མདོ། དགེ་སློང་ཕ་མ་སུ་ཡིན་ནའི་སོ་ཐར་པའི་མདོ་རང་སྐྱོར་ཡ་མ་གཏོགས་དེ་ལ་ཡ་ཆོས་བཤད་གཞན་པ་བྱེད་ཡ་མེད་པ་དེ་འདུལ་བའི་གཞུང་ནང་ལ་ཡོངས་གྲགས་རེད། གསོ་སྦྱོང་གི་མདོ་སྐྱོར་མཁན་རེ་མོས་བྱེད་ཡ་གང་ཡང་ཡོད་མ་རེད། ཡིན་ནའི་དེ་ནོར་ས་ག་ནས་ནོར་བ་རེད་ཟེར་ན། གསོ་སྦྱོང་གི་སྦྱོར་བའི་ཆོ་ག་ལ་ཡ་ཉི་མ་གཅིག་གི་སྔོན་ལ་མཚན་ཐོག་ཐག་ཏུ་ཆོས་ཉན་ཞིབ་བྱེད་པའི་ལམ་སྲོལ་སྟོན་པ་འཇིག་རྟེན་བྱོན་པ་ནས་བྱས་ནས་ཡོད་པ་ཅིག་རེད། ད་ལྟའི་གནས་སྐབས་ལ་འཕགས་པ་གནས་བརྟན་པའི་སྡེ་མེན་མར་དང་ཐའི་ལེན་དེ་ཚོ་ནང་ལ་སང་ཉིན་གསོ་སྦྱོང་ཡིན་ན་དོ་དགོང་མཚན་ཕྱེད་ཙམ་བར་དུ་ཆོས་འཆད་ཉན་བྱེད་ཡག་གི་ལམ་སྲོལ་ཅིག་ཡོད་རེད། ད་ང་ཚོ་བོད་པས་ཆོས་བསྒྲགས་པའི་མདོ་རེ་འདོན་པར་གནང་བས་ཟེར་ནས་ཁ་ཐུག་དེ་ལ་ཡ་ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོ་ཅིག་འདོན་ནས་ད་ག་འགྲིག་པ་བྱས་པ་མ་གཏོགས་ཆོས་འཆད་ཉན་བྱེད་ཀྱི་ལམ་སྲོལ་ཉམས་པ་རེད། དེ་ཡིན་ཙང་དེ་ཞི་བ་ལྷ་ལ་ཡ་ཀླན་ཀ་ཚུགས་ས་དེ་གསོ་སྦྱོང་གི་སྔོན་འགྲོའི་སྦྱོར་བའི་ཆོ་གའི་ཆོས་འཆད་ཉན་གྱི་རིགས་སུ་བབས་པ་བྱས། ཨ་ནི་དེའི་སྐབས་ལ་ཡ་ཞི་བ་ལྷས་སྔར་གྲགས་པ་ཅིག་བཤད་དང་སྔར་མ་བཤད་པ་བཤད་ཟེར་བཀའ་འདྲི་གནང་ཡོད་པ་དེ་ཚོ་དེ་ཁོང་ཚོས་དེ་འདྲ་ཅིག་རེད། ད་དེ་ཞར་བྱུང་ཙམ་ཅིག་རེད། དེ་ནས་སྦུག་ས་ཀུ་ཞེས་པ་དེ་སྦས་པའི་རྣལ་འབྱོར་པ་ལ་ཡང་བསྒྱུར་བ་མང་པོ་ཡོང་གི་འདུག་བ། སྦུག་ས་ཀུ་ཞེས་པ་དེ་འདུ་ཤེས་གསུམ་པ་ཟེར་ཡག་སྐད་ཆ་རེད་མ་གཏོགས་སྦས་པའི་རྣལ་འབྱོར་པའི་སྐད་ཆ་གང་ནང་ལ་བཀལ་ཡོད་མ་རེད། སྦུག་ཆེན་དང་སུ་སི་དང་ཀོ་ཏི་ཡ་གི་ཟེར་ཡག་དེ་འདུ་ཤེས་གསུམ་གྱི་བྱ་བ་ཟེར་ཡག་དེའི་སྐད་ཆ་རབ་ཅིག་རེད། དེ་ཡང་ང་ཚོ་བོད་པའི་ནམ་རྒྱུན་བཤད་ཚུལ་མི་འདྲ་བ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ནས་རྣམ་ཐར་གྱི་སྡོམ་ར་བ་དེ་ལ་ཡང་བདུན་བྱས་ནས་གསུངས་པའི་ལུགས་སྲོལ་ཅིག་ཡོད་རེད། ད་དེ་བདུན་དེ་ཞུ་དགོས་ཡ་གང་ཡང་མི་འདུག་དུས་ཚོད་ཡོད་མ་རེད་ལ་གང་གའི་ཕྱིན་ཚད་ར་བ་ཅིག་རེད། ད་དོན་དག་གཞན་པ་ཅིག་ཐུགས་སྣང་གནང་དགོས་ཡ་ཅིག་ལ་ཡ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། གཞུང་གི་མཚན་ལ་ཡ། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ་ཟེར་ཡ་གི་མཚན་མི་འདྲ་བ་གཉིས་རྒྱ་དཔེ་ནང་ལ་ཡོད་རེད། འགྲེལ་པ་མཛད་གནང་མཁན་དེ་ཚོ་གིས་མཚན་མི་འདྲ་བ་གཉིས་པོ་དེ་སྐབས་མི་འདྲ་མི་འདྲ་བ་ལ་ཡ་བེད་སྤྱོད་གནང་གི་འདུག་ཡིན་ད་གང་ལྟར་དེ་གཉིས་པོ་དེ་མཇལ་དུས་ཙམ་གྱིས་མ་གཏོགས་བསྟན་བཅོས་གཅིག་གི་མཚན་ཡིན་པ་དེ་གསལ་པོ་རེད་བསམ་གྱི་འདུག་བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་རྩ་བ་ཁོ་རང་གི་ནང་ལས་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིས། ད་དེ་སྡེབ་སྦྱོར་གྱི་དབང་གིས་ཡང་ཡིན་སྲིད་ཀྱི་རེད། ཡིན་ནའི་གང་ལྟར་བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་རང་གི་མཚན་ཡིན་པ་དེ་ལེའུ་10པའི་ནང་ལ་གསལ་པོ་ཡོད་དེ་ངེས་སུ་རབ་ཅིག་རེད། ད་གཞུང་ཚད་ཀྱི་དབང་དུ་བྱས་པ་ཡིན་ན། ཤོ་ལོ་ཀ་900ལྷག་བྱས་པ་ཅིག་དང་ཤོ་ལོ་ཀ་1000བྱས་པ་ཅིག་ད་ཕལ་ཆེར་ད་ལྟ་བོད་སྐད་ནང་ལ་ཡོད་པ་དེ་བྱས་དེའི་གཞུང་ཚད་དེ་ཤོ་ལོ་ཀ་1000རང་གི་བཟོ་རབ་ཅིག་ཡོད་ཅིག་རེད། དེ་ལ་ཆ་བཞག་ན་འགྲིག་ཡོད་རེད་བསམ་འདུག་དེ་ནས་བོད་ལ་འབྱོར་སྔ་བ་ཅིག་རེད། སྤྱིར་བཏང་བོད་ལ་བསྟན་པ་དར་མ་དར་སྐབས་ལ་ཡ་ཞི་བ་ལྷ་ཕེབས་པ་ཅིག་རེད། གཞུང་དེ་གསར་པ་རབ་ཅིག་རེད། དུས་རབས་བརྒྱ་ཕྲག་བརྒྱད་པའི་ནང་དེ་བ་ལ་ཡི་དུས་ཡིན་ནའི། སྤྱོད་འཇུག་གི་འགྱུར་དང་པོ་དེ་ཀ་བོ་དཔལ་བརྩེགས་ཀྱིས་བསྒྱུར་གནང་བ་རེད། ཀ་བོ་དཔལ་བརྩེགས་ཀྱིས་བསྒྱུར་གནང་ཡིན་ཙང་ལོ་ཙཱ་བ་རྙིང་ཤོས་གྲངས་རེད། དེ་ཡིན་ཙང་གཞུང་ཐོག་མ་འགྱུར་བའི་གྲངས་ལ་བརྩི་ཆེ། དེའི་རྗེས་ལ་ཡང་རིན་ཆེན་བཟང་པོས་རྒྱ་གར་མཁས་པ་བུདྡྷ་ཤྲཱི་མཉམ་དུ་དང་རྒྱ་གར་མཁས་པ་ཤཱཀྱ་བློ་གྲོས་མཉམ་དུ་བསྒྱུར་བ་བཅས་རིན་ཆེན་བཟང་པོའི་འགྱུར་མི་འདྲ་བ་གཉིས་ཡོད་རེད། རྒྱ་གར་མཁས་པ་མི་འདྲ་བ་གཉིས་ལ་གཏུགས་པ་ཡིན་ཙང་དེ་རྒྱ་དཔེ་ལས་མི་འདྲ་བ་ཞིག་ཡོང་དགོས་རེད་བསམ་གྱི་འདུག་ ད་ཡིན་ནའི་རས་བཟང་གི་འགྱུར་དང་བན་དེ་དཔལ་བརྩེགས་ཀྱི་འགྱུར་བྱས་ཏེ་དེ་རིང་སང་ཉིན་གྱི་ཡོད་པའི་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པ་དེ་རྗེས་སུ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བསྒྱུར་གནང་བ་དེ་གྲགས་ཆེ་བ་རབ་ཅིག་རེད། དེ་ཡིན་ཙང་ད་ལྟ་ཡོད་པ་དེ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བསྒྱུར་བ་དེ་འགྱུར་ཆེ་ཤོས་རེད་ལ་དེ་དག་པ་རེད་ཅེས་བརྩི་གནང་གི་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་གཞུང་འདི་ལ་ཡང་འགྲེལ་པ་ཡོད་པའི་དབང་དུ་བྱས་པ་ཡིན་ན། རྒྱ་འགྲེལ་བོད་དུ་འགྱུར་བ་དང་ང་ཚོས་བཞིན་པ་དེ་ལ་10ཡོད་རེད། རྒྱ་གར་གྱི་མཁན་པོ་སྣ་ཚོགས་ཀྱིས་བརྩམས་པའི་རྒྱ་འགྲེལ་མི་འདྲ་བ་10། དེ་ནང་ལ་ཤིང་སྐྱོང་བློ་གྲོས་ཀྱིས་བརྩམས་པ་དེ་གྲགས་ཆེ་ཤོས་རབ་ཅིག་རེད། དེ་ནས་ཀྲིཤྣ་ནག་པོ་གི་འགྲེལ་པ་རྒྱས་བསྡུས་གཉིས་ཡོད་རེད། དགེ་བའི་ལྷ་གིས་བརྩམས་པ་དང་། ད་ག་ནང་བཞིན་བཻ་རོ་ཙ་ན་ར་ཙི་ཏ་གིས་བརྩམས་པ་དང་། དེ་ནས་ཡང་ཤེས་རབ་ལེའུའི་འགྲེལ་པ་མཛད་བྱང་མེད་པ་དང་། བི་དྷུ་ཙནྡྲ་གིས་བརྩམས། བི་དྷུ་ཙནྡྲ་བརྩམས་པ་དེ་ཏོག་ཙམ་གྲགས་ཆེ་བ་རབ་ཅིག་རེད། ཆོས་ཀྱི་གསུངས་པའི་དོན་36བསྡུས་པའི་དོན་བདུན་བཅས། དཔལ་མཉམ་མེད་ཇོ་བོ་ཆེན་པོས་མཛད་པའི་བཤད་པ་བཅས། ཡང་ཤེས་རབ་ལེའུ་དང་སྔོན་ལེའུའི་མཛད་པ་ལ་ཡང་དེ་མེད་པ་བྱས། མཛད་བྱང་མེད་པ་བྱས་ནས་གང་ལྟར་ང་ཚོའི་བོད་ཀྱི་བསྟན་འགྱུར་གྱི་ནང་ལ་རྒྱ་འགྲེལ་10ཙམ་ཅིག་མཇལ་གྱི་ཡོད་རེད། དེ་ལས་གཞན་པའི་བོད་དུ་མ་འགྱུར་བའི་རྒྱ་འགྲེལ་ད་ལྟ་རྒྱ་གར་ལ་རྙེད་པ་གསར་པ་དེ་འདྲ་གང་ཡོད་པའི་བཟོ་འདྲ་ཅིག་མི་འདུག་ད་བོད་ཀྱི་འགྲེལ་པ་ང་ཚོའི་མཚན་ཐོས་མྱོང་བ་དེ་33ཙམ་ཅིག་ཡོད་རེད། ད་དེ་ནང་ལ་བོད་མཁས་པ་མང་ཆེ་བས་ཀུན་མཁྱེན་བུ་སྟོན་ནས་བཟུང་སྟེ་བུ་སྟོན་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཤེས་རབ་ལེའུ་གི་འགྲེལ་པ་དང་། དེ་ནས་རྒྱལ་ཚབ་རྗེ་གི་འགྲེལ་པ་ལ་སོགས་ཀྱི་ང་ཚོ་རྒྱལ་སྲས་སྟོན་པ་བཟང་པོ་དང་། རྗེ་བཙུན་བསོད་ནམས་རྩེ་མོ་དང་། ཀུན་མཁྱེན་པདྨ་དཀར་པོ་དང་། ཀུན་མཁྱེན་མཚོ་སྣ་བ་དང་། ཁྱད་པར་ཆོས་ཀྱི་སེང་གེ་ལ་སོགས་པའི་ད་བླ་མ་གོང་མ་མང་གྲགས་ཆེ་བ་མང་ཆེ་བ་ཅིག་གིས་འགྲེལ་པ་བརྩམས་གནང་ཡོད་རེད། ཡིན་ན་ཡང་དེ་ཚོའི་ནང་ནས་ད་ལྟའི་གནས་སྐབས་ལ་ཡང་ང་ཚོ་དགེ་ལུགས་པའི་ཕྱོགས་ལ་སྟབས་བདེ་ཤོས་དང་འགྲེལ་པ་རྒྱས་ཤོས་ར་བོ་རྒྱལ་ཚབ་ཀྱིས་མཛད་པའི་དར་ཊིཀ་དང་། དེ་ནས་ཐུབ་བསྟན་ཆོས་ཀྱི་གྲགས་པས་བརྩམས་པའི་ཐུབ་བསྟན་ཆོས་ཀྱི་གྲགས་པ་ཟེར་ཡ་དེ་བརྒྱ་ཕྲག་19པའི་ནང་ལ་1820རང་དེ་བ་ལ་འཁྲུངས་མཁན་ཅིག་རེད་ཤག་ཁམས་ཀྱི་བླ་མ་ཅིག་ཡིན་ས་རེད། གྲུབ་མཐའ་རིས་མེད་བྱས་གདན་ས་ལ་སློབ་གཉེར་གནང་། ཨ་ནི་ཡང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དང་། དཔལ་དགེ་སྤྲུལ་སྐུ་ལ་རྫ་དཔལ་དགེ་ལ་སོགས་དེ་ཚོའི་སློབ་མ་བྱས་ནས་ཁོང་གིས་ད་འགྲེལ་པ་རྒྱས་ཤོས་རབ་ཅིག་རེད། ད་ལྟའི་གནས་སྐབས་ལ་འགྲེལ་པ་ཁུངས་ཐུབ་ཤོས་དང་ལས་བདེ་ཤོས་རབ་དེ་འདྲ་བྱས་ན་ཕལ་ཆེར་ཁོང་གིས་དེ་སྟབས་བདེ་པོ་རབ་ཅིག་འདུག་ཚང་མས་ང་ཚོའི་སྐྱབས་མགོན་རིན་པོ་ཆེ་གིས་དེ་མཉེས་པོ་གནང་གི་གནང་ཡ་ཞིག་འགྲེལ་པ་ཅིག་རེད། བྱས་ཙང་འགྲེལ་པ་33ཟེར་ང་ཚོས་ཤེས་པ་ཅིག་ཡོད་རེད། ང་ཚོས་མ་ཤེས་པ་ལས་འགྲེལ་པ་མང་པོ་ཡོད་མདོག་ཁ་པོ་རེད། དེ་འདྲ་ཡིན་ཙང་བོད་གངས་ཅན་ལྗོངས་ལ་ཡ་སྤྱོད་འཇུག་ཆེན་པོ་དེ་ག་ཚོད་ཀྱི་དར་ཁྱབ་ཆེན་པོ་ཡིན་པ་དང་ཚང་མས་གུས་བཀུར་ཞུ་ཡ་ཅིག་ཡིན་པ་དེ་ཤེས་ཐུབ་ཡ་ཅིག་རེད། ད་གཞུང་འདི་ཡི་རྩོམ་པའི་འགྲོས་ཀྱི་དབང་དུ་བྱས་པ་ཡིན་ན། རྒྱ་གར་ནང་ལ་ཡང་གཞུང་ལུགས་རྩོམ་པའི་སྐབས་ལ་ཡང་རྩོམ་པའི་འགྲོས་མི་འདྲ་བ་གཉིས་ཡོད་པ་རེད་ཅེས་ཡོངས་གྲགས་ཅིག་རེད། འདེགས་འཇོག་ལྷུར་ལེན་པའི་སྒོ་ནས་དེ་ནས་གཞུང་མཛེས་པ་གཙོ་བོར་བྱས་ནས་བརྩམས་ཡ་གཅིག་དང་། ཕན་འདོགས་པ་ལྷུར་ལེན་པའི་སྒོ་ནས་སེམས་འདུལ་བ་གཙོ་བོར་བྱས་ནས་རྩོམ་པ་གཅིག་གཉིས་ཡོད་ཟེར་ཏེ། དེ་ལབ་ཡ་དེ། རྒྱ་འགྲེལ་གཅིག་གི་སྐད་ཆ་རེད། ངས་བཟོས་བཞག་པ་ཅིག་མ་རེད། རྒྱ་འགྲེལ་ནང་ལ་ཡ་སྤྱིར་བཏང་རྩོམ་འགྲོས་མི་འདྲ་བ་གཉིས། ད་ག་ནང་བཞིན། འདེགས་འཇོག་ལྷུར་ལེན་ནས་གཞུང་མཛེས་པ་གཙོ་བོར་བྱས་པའི་གཞུང་དེ། མཚན་གཞི་ར་བ་བཞག་པའི་སྐབས་ལ་ཟླ་བ་གྲགས་པའི་གཞུང་དེ་བཞག་དགོས་རེད། དཔལ་ལྡན་ཟླ་བ་གྲགས་པ་ཞེ་དྲག་གིས་སྙན་ངག་དེ་འདེགས་འཇོག་ལ་མཁས་པ་ཡིན་ཙང་ཁོང་གི་གསུང་དེ་བྱས་ཏེ་གཞུང་ཆེན་པོ་ཅིག་ཡིན་པ་ཡིན་ནའི། དཔེར་ན། དབུ་མ་འཇུག་པ་ལྟ་བུ་ཡིན་ན། དཔེ་སྙན་ངག་གི་རྒྱན་ཀློག་བསྡད་པའི་བཟོ་འདྲ་ཅིག་ཡོད་རེད། གང་ཕྱིར་མཚན་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལས་བྱུང་འདྲའི་ཡུལ། དེ་ཡི་འདེགས་འཇོག་གི་ཉམས་དང་འགྱུར་བ་དང་ཐམས་ཅད་ཡོད་པ་ཅིག་ད་མཛོད་རྩ་བ་གི་བཟོ་འདྲ་ཡིན་ན་དེ་འདྲ་ཡོད་མ་རེད། ཁ་ཐུག་ཁ་ཐུག་ལ་དེ་ཟེར་རེད། ད་ལྟ་འདི་ཡི་ཕན་འདོགས་པ་ལྷུར་ལེན་པའི་ སེམས་འདུལ་བ་གཙོར་བྱས་ནས་བརྩམས་པ། ད་དེའི་སྒྲུབ་བྱེད་ལ་ཡ། འདི་གྱུར་མཁས་པའང་བདག་ལ་ཡུལ་མིན་ཏེ་ཟེར་དྲངས་པ་རེད་དེ། དངོས་གནས་བྱས་པ་ཡིན་ན། ཞི་བ་ལྷ་ཡང་སྡེབ་སྦྱོར་ལ་དོ་སྣང་ཁྱོན་ནས་མ་གནང་བ་དང་། སྡེབ་སྦྱོར་མེད་པའི་དྲག་པོ་ཞེ་པོ་ཅིག་མ་རེད་བསམ་གྱི་འདུག་སྤྱོད་འཇུག་དེ་སྙན་ངག་གི་འགྲོས་དང་མཐུན་པ། ཆུ་བོ་རབ་མེད་མེ་དོང་འདྲ་ན་བྱིང་བ་དང་། ཧྲ་ཀུན་ཤེས་བྱའི་རི་ཀུན་མི་ཐུབ་ཀུན་ལྡན་དུ། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་དང་ལྷ་མིན་རྣམས་དང་ལྷན་ཅིག་ལྷ་མོ་རྣམས་ལྷན་ཅིག་བདེ་འབབ་གནས་ཤོག་ཟེར་ཡག་བཟོ་འདྲ་དེ་ཚོ། ད་རྒྱ་གར་སྐད་ལ་ལེ་ཟེར་གི་རེད། དབྱངས་ཀྱིས་བསྙད་པའི་སྡེབ་ནང་ལ་ཡ་དེ་མ་ཀློག་པའི་སྐབས་ལ་ཉམས་སྟོན་ཡ་རུ་བྱོས་ར་བ་ད་སྟོན་བདེ་པོ་བྱས་ནས། སྡེབ་སྦྱོར་མཁས་པའང་བདག་ལ་ཡུལ་མིན་ཏེ་ཟེར་ཡ་དེ་སྒྲ་ཇི་བཞིན་པ་རང་ལེན་དགོས་ཡ་ཡོད་མ་རེད། ཁེངས་སྐྱུང་བའི་ཚིག་ར་བ་ཅི་འདྲ་ཆ་བཞག་ན་འགྲིག་ཡག་གི་བཟོ་འདྲ་ཅིག་རེད། ད་དེ་ནས་གཙོ་ཆེ་བ་དེ་ད་བརྗོད་བྱ་དེ་ཡིན་པ་རེད། བརྗོད་བྱའི་ངོས་ནས་བཤད་པ་ཡིན་ན། འདིའི་བརྗོད་བྱ་གཙོ་བོ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ནས། དེའི་རྗེས་སུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་ཚུལ། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ་སྤྱོད་པ་བསླབ་པའི་ཚུལ་བྱས་ནས། ད་དེའི་ད་བརྗོད་བྱའི་དོན་ཡོངས་རྫོགས་པར་བསྡུས་པ་ཡིན་ན་དེ་འདྲ་རབ་ཅིག་ཡིན་གྱི་རེད། འཇམ་མགོན་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། གཉིས་པ་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་ནི། ཇོ་བོ་ཆེན་མོ་ནས་བརྒྱུད་པ་ལ་མན་ངག་རྒྱུད་འགྲེལ་བདུན་མ་དང་། རྒྱལ་སྲས་ཞི་བ་ལྷའི་གཞུང་ནས་འབྱུང་བ་ལ་བརྟེན་ནས་འབྱུང་བ་གཉིས་བྱས་ནས། རྒྱལ་སྲས་ཞི་བ་ལྷ་དང་ཇོ་བོ་ཆེན་པོ་གཉིས་དེ་ལམ་ཆེན་མོའི་ནང་ལ་ཁུངས་ཐུག་ས་རབ་དེ་དུ་གསུངས་ཡོད་རེད། ཇོ་བོ་ཆེན་པོ་དེ་བླ་མ་གསེར་གླིང་པའི་དྲུང་ནས་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་གཉིས་ཆར་གྱི་གདམས་པའི་ཆུ་བོ་གཅིག་ཏུ་འདུས་པའི་སྒོ་ནས་བྱས་པ་བྱས། རྒྱལ་སྲས་ཞི་བ་ལྷ་གི་གཞུང་ནས་འབྱུང་བ་དེ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་བྱས། དེའི་རྒྱུ་མཚན་ཡང་ག་རེ་རེད་ཟེར་ན། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ། བྱང་སེམས་དབང་རྣོན་གྱི་དབང་དུ་མཛད་པ་དང་། མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་བྱང་སེམས་དབང་རྟུལ་གྱི་དབང་དུ་མཛད་པ་བྱས། ཡིན་དུས་སྐབས་ལ་རྩ་བའི་བརྒྱུད་པའི་དབང་དུ་བྱས་པ་ཡིན་ན། བྱམས་པ་ནས་ཐོགས་མེད་ལ་བརྒྱུད་པ་དེ་མན་ངག་བདུན་དང་། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པ་དེ་བདག་གཞན་མཉམ་བརྗེའི་རིམ་པ་བྱས་ནས་རྩ་བའི་བརྒྱུད་ཚུལ་དེ་འདྲ་ཡིན་པ་རེད། ཡིན་ནའང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཞི་བ་ལྷའི་གཞུང་ནས་འབྱུང་བ་གསུངས་པ་དེ་ག་རེ་རེད་ཟེར་ན། ཀླུ་སྒྲུབ་ནས་བརྒྱུད་པ་ཙམ་དུ་མ་ཟད་པའི་ཞི་བ་ལྷ་ལ་ཡང་འཇམ་པའི་དབྱངས་ཀྱིས་དངོས་སུ་གསུངས་པའི་བྱིན་རླབས་ཉེ་བརྒྱུད་ཀྱི་བརྒྱུད་པ་ཅིག་ཡོད་པ་ཡིན་ཙང་། བདག་གཞན་མཉམ་བརྗེའི་སྐོར་གསུངས་པའི་སྐབས་ལ་ཡང་། ཞི་བ་ལྷ་གི་གཞུང་རྗེ་རིན་པོ་ཆེ་གཙོ་བོ་མཛད་ཡ་དེ་བྱིན་རླབས་ཉེ་བརྒྱུད་དེའི་དབང་གིས་གསུངས་པ་ཅིག་ཡིན་པ་དེ་ཞིབ་ཚགས་པོ་གཟིགས་པ་ཡིན་ན་རྟོགས་ཐུབ་ཡ་རེ་ཅིག་ཡོད་རེད། སྤྱིར་བཏང་བདག་གཞན་མཉམ་བརྗེ་དང་གཏོང་ལེན་ལ་སོགས་པ་དེ་ཚོ་རིན་ཆེན་ཕྲེང་བ་ནས་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ནས་བརྒྱུད་པ་དེ་གཞུང་ཆེན་མོ་ནས་མང་པོ་གསུངས་པ་རེད། འཇམ་དབྱངས་ནས་ཀླུ་སྒྲུབ་བརྒྱུད་པའི་ཚུལ་དེ། ད་ཡིན་ནའི་ཞི་བ་ལྷ་གིས་དེ་དམིགས་ཀྱིས་བཀར་ནས་ཙོང་ཁ་པ་ཆེན་པོའི་གཞུང་བཙུགས་གནང་ཡ་དེ་འོ་འདུག་སེ་ཡིན་པ་རེད། ད་དེ་འདྲ་ཡིན་ཙང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བའི་རིམ་པ་དེ། ཞི་བ་ལྷས་གསུངས་པ་དེ་ནང་ད་སྤྱོད་འཇུག་གི་ནང་ལ་ཆ་ཚང་བ་ཅིག་ག་རེ་ཟེར་དགོས་རེད་ད། ཐོག་མར་སེམས་བསྐྱེད་པའི་ཚུལ། སེམས་བསྐྱེད་ནས་ས་ལམ་ལ་རིམ་གྱིས་བསླབ་པའི་ཚུལ། མཐར་སྐུ་བཞིའི་གོ་འཕང་བརྙེས་པའི་ཚུལ་ལ་སོགས་བྱས་ཏེ། གོ་རིམ་མ་འཁྲུགས་པ་དང་རིམ་ཅན་དུ་བྱས་ནས། ཉམས་སུ་བླང་བདེ་བ་བྱས་ནས་བློ་འདོར་བའི་རིམ་པ་གཙོ་བོར་བྱས་ནས་གསུངས་ཡོད་པ་ཡིན་ཙང་། གང་གས་ཉམས་སུ་བླང་བདེ་བ་ཅིག་རེད། ད་དེ་འདྲ་བའི་གཞུང་དེ་ལེའུ་10་ནང་ལ་བསྡུས་པའི་འགྲེལ་ཚུལ་གཅིག་དང་ལེའུ་དགུ་དང་། ཨ་ནི་བསྔོ་བའི་ཚུལ་དེ་ལེའུ་ནང་ལ་མ་བརྩིས་པའི་རྒྱ་གར་གྱི་འགྲེལ་ཚུལ་རབ་ཅིག་གཉིས་ཡོད་པ་རེད་དེ། ད་ལྟ་ང་ཚོ་གྲགས་ཆེ་བ་དེ་ལེའུ་10་རང་བརྩི་ཡ་དེ་གྲགས་ཆེ་བ་རབ་ཅིག་རེད། ཕན་ཡོན་གྱི་ལེའུ། སྡིག་པ་བཤགས་པའི་ལེའུ། བྱང་ཆུབ་སེམས་བསྲུང་བའི་ལེའུ། བག་ཡོད་བསྟན་པའི་ལེའུ། ཤེས་བཞིན་བསྲུང་བའི་ལེའུ། བཟོད་པ་བསྟན་པའི་ལེའུ། བརྩོན་འགྲུས་བསྟན་པའི་ལེའུ། བསམ་གཏན་བསྟན་པའི་ལེའུ། ཤེས་རབ་བསྟན་པའི་ལེའུ། དེ་ནས་བསྔོ་བའི་ལེའུ་བྱས་ནས། སྤྱིར་བཏང་ད་ལེའུ་དེ་ཚན་དེ་བྱས་ཏེ་ཡོངས་གྲགས་རབ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་དེ་གའི་དམིགས་བསལ་ཞུ་མི་དགོས་བྱས། ད་ཡིན་ན་ཡང་དེ་ཡི་བསྟན་བཅོས་ཀྱི་ལུགས་ཟེར་བ་རེད་པས། ཉམས་སུ་ལེན་པའི་རིམ་པ་ལ་མར་སྦྱར་ཡོང་དུས་སྐབས་ལ། ལེའུ་དང་པོས་སྤྲོ་ཤུགས་སྤེལ་ནས་སེམས་བསྐྱེད་པའི་འདུན་པ་ཡོང་ཡ་བྱས། ལེའུ་གཉིས་པས་འགལ་རྐྱེན་སྡིག་སྒྲིབ་སྦྱང་ཡ་དང་། ལེའུ་གསུམ་པས་མཐུན་རྐྱེན་ཚོགས་བསགས་ནས་སེམས་བསྐྱེད་དངོས་སུ་བཟུང་བའི་ཚུལ། སེམས་བསྐྱེད་གཉིས་ཆར་ལ་དངོས་སུ་བཟུང་བའི་ཚུལ། ལེའུ་བཞི་པ་དང་ལྔ་པ་གཉིས་ཀྱིས་སེམས་བསྐྱེད་མི་ཉམས་པ་ཆེད་དུ་བག་ཡོད་བསྟེན་ཚུལ་དང་། ཚུལ་ཁྲིམས་སྦྱིན་འབྲས་ཚུལ་ཁྲིམས་ཉམས་སུ་ལེན་པའི་ཚུལ། དྲུག་པ་དང་བདུན་པ་བརྒྱད་པ་དགུ་པ་དེ་བཅས་ཀྱིས་བརྩོན་འགྲུས་བསམ་གཏན་ཤེས་རབ་དེ་བཅས་དེ་མར་རིམ་པས་བྱས། 10པས་སྦྱིན་པའི་ཕར་ཕྱིན་སྐོར་དེ་བྱས་ནས། སེམས་བསྐྱེད་པའི་ཚུལ་དང་ཕ་རོལ་ཕྱིན་པ་དྲུག་ཉམས་སུ་ལེན་པའི་ཚུལ་དེ་འདྲས་བྱས་ནས། རྒྱ་གཞུང་མང་ཆེ་བ་ཞིག་གི་ནང་ལ་བཤད་སྟངས་དེ་འདྲས་ཅིག་རེད། ཡང་བོད་ཀྱི་འགྲེལ་པ་ཁ་ཤས་ནང་ལ་དེ་ལས་ལོགས་སུ་གསུངས་པའི་སྐབས་ལ་ཡང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྨོན་འདུན་དེ་དང་བསྟུན་པ་བྱས་ནས། མ་སྐྱེས་པ་སྐྱེ་བའི་ཆེད་དུ་ལེའུ་དང་པོ་གསུམ། སྐྱེས་པ་མི་ཉམས་པའི་ཆེད་དུ་ལེའུ་བར་པ་གསུམ། སྐྱེ་གྱུར་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་སྤེལ་བའི་ཆེད་དུ་ལེའུ་ཐ་མ་གསུམ། འོ་འདུག་བྱས་ནས་སྦྱར་བའི་ཚུལ་བྱས་ཡོད་རེད། དེ་བྱས་པ་ཡིན་ན་མི་འགྲིག་པ་མེད་པ་རེད་ཅེས་རེད། ད་ང་རང་ཚོའི་གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་རིམ་པ་ལ་སྦྱར་བ་ཡིན་ན། ལེའུ་དང་པོ་དང་གཉིས་པ་གིས་སྔོན་འགྲོ་སྦྱོར་བའི་ཆོས་དང་སྦྱར་ནས། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ལ་སོགས་པ་སྔོན་དུ་བཏང་ནས། ག་འདྲ་ཞིག་བྱང་ཆུབ་སེམས་བཟུང་བའི་ཚུལ་བྱས། དེ་ནས་དེ་མན་ཆད་ཀྱི་དངོས་གཞི། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ལ་ཇི་ལྟར་བསླབ་པའི་ཚུལ་དེ་བྱས་ཏེ་བྱས། ས་དང་ལམ་གྱི་རིམ་པ་བྱས་བྱས། ཐ་མ་བསྔོ་བའི་ལེའུ་དེ་གི་མཇུག་གི་བསྔོ་བ་དང་དེ་ལ་སོགས་པ་བྱ་བའི་ཕྱིར་འདི་འདྲས་བྱས་ནས་བསྡུས་པ་ཡིན་ན་ཡང་འགྲིག་པའི་བཟོ་འདྲ་ཅིག། གང་ལྟར། སྤྱོད་འཇུག་ཆེན་པོ་རང་ལ་ཡང་ཐོས་བསམ་བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཡང་བསླབ་པར་འདོད་པ་ཡིན་ན་ཡང་། གཞུང་གཞན་ལ་མ་བརྟེན་པར་གཞུང་ད་ག་རང་གི་ཐོག་ནས་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཚང་ཐུབ་ཡ་ཅིག་གཟིགས་ཐུབ་ཡོད་རེད། ད་དེ་རང་རང་སོ་སོའི་ཐོས་བསམ་ལ་འཇུག་པའི་སྐབས་ལ་ཡང་ཤེས་བྱ་དཔྱད་པ་ཙམ་མ་ཡིན་པར། ཉམས་ལེན་གྱི་ཚུལ་ལ་སྦྱར་ཚུལ་དེ་ག་འདྲ་ཞིག་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་དང་། ལྷག་པར་དུ་ང་རང་ཚོ་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་དེ་བྱས་ཏེ། རྟོག་གེ་མགོ་ཁྲིད་ལ་མ་སོང་བ་བྱས་ནས། གང་ལྟར་དཀར་ཕྱོགས་རེད་ད། གསུང་རབ་གདམས་པར་ཤར་བའི་ཉམས་ལེན་དེ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་རྩོད་ལ་མཁས་པའི་ངག་དཔལ། ས་སྟེང་ན་རིན་ཆེན་རྣམ་གསུམ་སྣང་གསུངས་པ་ནང་བཞིན། ཐོས་པའི་ཡན་ལག་ལ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་ཡོད་པ་བྱས། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཀྱི་ཐོག་ནས་ཐོས་པ་བྱས་པ་དེ། ཇི་ལྟར་ཐོས་པའི་དོན་ལ་རིགས་པ་ཞེས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློས་ཐེ་ཚོམ་ཆོད་པར་གསུངས་པ་ནང་བཞིན། བསམ་པ་ལ་སྦྱར་ཐུབ་པ་དང་། བསམ་པ་དེ་སྒོམ་པ་ལ་སྦྱར་ནས། གང་ལྟར་རང་གི་རྒྱུད་ལ་འདའ་བྱ་བཞག་ཅིག་ཡོང་ཐུབ་ཡག་གི་ཐབས་ལམ་ག་འདྲ་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། ད་རིང་འདིའི་བགྲོ་གླེང་འདིའི་སྐབས་ལ་ཡང་ཉམས་སུ་ལེན་པའི་རིམ་པ་གཙོ་བོར་བྱས་ནས་བཀའ་བསྡུར་གནང་ཐུབ་ཡག་གི་རེ་བ་ཞུ་གི་ཡོད། སྤྱིར་བཏང་བགྲོ་གླེང་ཟེར་ཡག་དེ་དེ་རིང་སང་ཉིན་ང་ཚོ་བོད་ཀྱི་གདན་ས་ཆེན་པོ་ཚོ་ལ་ཞེ་དྲག་མ་དར་བའི་ལམ་སྲོལ་གསར་པ་རེད་པ་ཅིག་རེད། ནུབ་ཕྱོགས་པས་ཤེས་བྱའི་གནས་ལ་སྦྱངས་པའི་སྐབས་ལ་ཡང་སྦྱངས་པའི་ཐབས་ཚུལ་མང་པོ་ཞིག་ཡོད་རེད། སེ་མི་ནར་ཟེར་ཡག་དང་། སིམ་པོ་ཟི་ཡམ་ཟེར་ཡག་དང་། གུ་རུབ་ཌིས་ཀ་ཤན་ཟེར་ཡག་དང་། ཌི་བེཊ་ཟེར་ཡག་དང་། དེ་འདྲ་གི་ད་ད་ལྟ་འདི་ང་ཚོ་བགྲོ་གླེང་ཟེར་ནས་ལབ་བསྡད་ཡག་དེ་སེ་མི་ནར་གྱི་རྩ་ནས་དཔེ་བླངས་པའི་བཟོ་འདྲ་ཅིག་རེད། དེ་དཔེ་བླངས་མི་ཆོག་པ་གང་ཡང་མ་རེད་ལ། དཔེ་བླངས་ཡོད་པ་ཅིག་རེད། བྱས་ཙང་ང་ཚོས་མིང་དེ་ཡག་པོ་བཏགས་འདུག་ག་བགྲོ་གླེང་། བགྲོ་ཞེས་པ་དེ་གྲོས་བྱེད་པའི་དོན་རེད། གྲོས་བགྲོ་བ་ཟེར་ཡག་དེ། གྲོས་བྱེད་ཟེར་དུས་སྐབས་ལ་ཕྱོགས་གཅིག་གི་འདོད་ཚུལ་དེ་ཐད་ཀར་སྒྲུབ་ཡག་གི་དམིགས་ཡུལ་མ་ཡིན་པ་བྱས་ནས། ཕྱོགས་གཉིས་ཀའི་འདོད་ཚུལ་གྱི་ཐོག་ནས་ཐབས་ལམ་ཡག་ཤོས་དང་གོ་བ་ཡག་ཤོས་ག་རེ་འདོན་ཡག་འདུག་བྱས། ད་གླེང་ཟེར་དུས་སྐབས་ལ་དེ་འདྲ་བའི་སྒྲུབ་པའི་དོན་དེ་གཏམ་གྱི་ངོ་བོ་ལ་གླེང་པ་ཡིན་ཙང་། དེ་རྩོད་པ་རྩོད་པ་དང་ཕྲན་བུ་མི་འདྲ་བ་བྱས་ནས། རྩོད་པ་རྩོད་པའི་སྐབས་ལ་ཡ། མ་རྟོགས་པ་དང་ལོག་པར་རྟོག་པའི་དོན་ག་འདྲ་བརྗོད་པ་ཡིན་ནའི་དེ་དགག་ཡག་དང་རང་གི་བསྒྲུབ་བྱ་དེ་སྒྲུབ་ཡག་གི་གཙོ་བོ་དོན་དག་གཙོ་བོ་རུ་བྱེད་དགོས་རེད་བ། ད་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཕྱོགས་གཉིས་ཀའི་འདོད་པའི་གི་ཐོག་ནས་ད་དུང་དེ་ལས་རྨད་དུ་བྱུང་བའི་གོ་བ་གསར་པ་ཞིག་ག་རེ་ལེན་རྒྱུ་འདུག་ལྟ་ཡག་གི་འབད་རྩོལ་བྱས་ཡོད་མིན་ཙང་དེ་ང་ཚོའི་ལམ་སྲོལ་འདི་གཞན་ལ་དཔེ་བལྟས་ནས་ལག་ཏུ་བླངས་པ་དེ་ཨ་ནི་ལྷག་པར་དུ་བགྲོ་གླེང་སྐབས་ལ་ཡ་བགྲོ་གླེང་གནང་མཁན་གྱི་མི་དེ་ཚོས་དཔྱད་རྩོམ་གྱི་ཕྱག་བྲིས་བྲིས་ནས་ཕེབས་ཀྱི་ཡོད་རེད། ད་དེ་ཡི་རབ་ཏུ་བྱེད་པ་ཟེར་ཡ་དེ་རེད། པྲ་ཀ་རན་ཟེར་ཡ་དེ། དཔྱད་རྩོམ་བྲིས་པའི་ལུགས་སྲོལ་དེ་སྔས་མ་རྒྱ་གར་གྱི་སློབ་དཔོན་ཚོས་བྲིས་གནང་པའི་སྐབས་ལ་ཡ་རབ་ཏུ་བྱེད་པ་པྲ་ཀ་རན་ཟེར་ཡ་དེ་གི་བྲིས་སྟངས་དེ་དང་ད་དཔྱད་རྩོམ་བྲིས་སྟངས་གཅིག་པ་རེད་བྱས་ཡོད་རེད། དེ་འདྲས་ཀྱི་ཐོག་ནས་བགྲོ་གླེང་དོན་དང་ལྡན་པ་ཡོང་བའི་སྨོན་འདུན་དང་བཅས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱེད་གཅིག་པུ། བདག་གིར་བཞེས་ནས་ཐུབ་བསྟན་ཡིན་ནོ་ཅོག། རིས་མེད་འཛིན་སྐྱོང་སྤེལ་ལ་ཟླ་བྲལ་བ། འཇམ་དཔལ་ངག་གི་དབང་པོ་གསོལ་བ་འདེབས། བྱས་ནས་མཆོད་བརྗོད་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་འདིར་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་ཨ་ནི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་གི་ཐོག་ལ་ཡང་བགྲོ་གླེང་གི་མཛད་སྒོའི་ཉིན་མོ་འདི་ལ་ཡང་ཨ་ནི་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་དབུ་བཞུགས་ཐོག་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ། དེ་བཞིན་གྱི་གྲྭ་ཚང་འདིའི་མཁན་རིན་པོ་ཆེ་དང་ཨ་ནི་ག་ཞུ་དགོས་རེད། ད་གདན་ས་ཁག་གི་མཁན་ལས་ཟུར་དང་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྒྱལ་སྲས་བླ་སྤྲུལ། བགྲོ་གླེང་ཡ་ཐོག་ལ་དམིགས་བསལ་དུ་ཕེབས་པའི་ག་ཞུ་དགོས་རེད། ད་བགྲོ་གླེང་པ་རྣམ་པ་དང་ད་ག་འདི་འདུས་བསྡད་པའི་འདུས་ཚོགས་རིན་པོ་ཆེ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་དང་འབྲེལ་ནས་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དང་། ད་དེ་རིང་འདི་ང་རང་ཚོའི་སྤྱོད་འཇུག་གི་བགྲོ་གླེང་འདི་ལ་ཡ་འདུག་སེ་བྱས་བཅར་དགོས་རེད་ཅེས་ཁ་སང་ནས་འདུག་སེ་གྲྭ་ཚང་ནས་འདུག་སེ་གསུང་གི་འདུག་ཨ་ནི་འདི་བཅར་བ་དང་ཆབས་ཅིག་ཏུ་ད་འདི་ག་ཞུ་དགོས་རེད། ཕ་གི་མཛད་རིམ་ནང་ལ་ཡ་འདུག་སེ་བྱས། ངས་དེ་སྐད་ཆ་བཤད་དགོས་རེད་ཅེས་མཛད་རིམ་ནང་འདུག་སེ་འཁོད་བསྡད་ཤག་ཁ་སང་བྱས་ན་ད་རེས་བཅར་དགོས་ཡོད་མེད་དེ་གསལ་པོ་ཅིག་ཧ་གོ་མ་སོང་། ཡིན་ནའི་མཛད་རིམ་ནང་འདུག་སེ་འཁོད་བསྡད་ཤག་བྱས་ཙང་དེ་ཡིན་དུས་ད་ཅིག་ག་རེ་ཟེར་དགོས་རེད། ངས་གནས་ཚུལ་གསར་པ་དང་མ་འདྲ་བ་དེ་འདྲ་ཞུ་ཡ་ག་གེ་ཡོད་མ་རེད་དེ། ད་ཡིན་ནའི་མཛད་རིམ་ནང་འཁོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཕ་གིའི་ས་བཅད་མ་གཏོང་ཙམ་ཅིག་ད་འདུག་སེ་ཞུ་ཡ་གི་ད་འདུག་སེ་འཁེལ་སོང་། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ད་ཡིན་ནའི་ང་རང་འདིར་བཅར་ཐུབ་པ་དང་མཉམ་ཞུགས་ཞུ་ཐུབ་ཡ་དེ་ཨ་ནི་ཞེ་དྲག་གི་སྐལ་བ་བཟང་པོ་དང་གོ་སྐབས་བཟང་པོ་ཅིག་ལ་ཡ་ངོས་འཛིན་ཞུས་བྱས་འདུག་སེ་ཡིན། ད་སྤྱིར་བཏང་ཚང་མ་ལོག་ཕལ་ཆེར་མཁྱེན་གསལ་རུ་ཆགས་ཀྱི་ཡོད་རེད། སྤྱོད་འཇུག་འདི་ག་ཞུ་དགོས་རེད། རྒྱ་གར་དང་ང་རང་ཚོ་བོད་ཀྱི་ད་མཁས་པ་ག་ཞུ་དགོས་རེད། ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་མང་ཆེ་བས་ཀྱི་ད་ཉམས་ལེན་གནང་ཡག་གི་གཞུང་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་པ། འདུག་སེ་ཆགས་ཀྱི་འདུག་གཞུང་འདི་མཛད་པ་པོ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཞུས་ཏེ་ད་ང་ཚོས་རྒྱ་གར་སྐད་ནང་ཞུས་པ་ཡིན་ན་ད་ཤཱནྟི་དེ་བ་ཟེར་བྱས། འདུག་ཟིན་འདུག་ཟེར་བ་ཁོང་མཚན་ལ་འདུག་ཞུ་གི་ཡོད་རེད། ཁོང་རང་རྒྱ་གར་གྱི་ནུབ་ཕྱོགས་ཁུལ་གྱི་ཨ་ནི་རྒྱལ་པོ་གོ་ཇ་ཞུ་ཡ་གི་དེའི་སྲས་ལ་ཡ་འཁྲུངས་པ་བྱས། དེ་ནས་དཔལ་ནཱ་ལེནྡྲའི་མཁན་པོ་རྒྱལ་བ་ལྷ་ལས་ཨ་ནི་རབ་ཏུ་བྱུང་ནས་ཨ་ནི་མཚན་ལ་ཡ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་བྱས་ནས་འོ་ད་འདུག་སེ་ཆགས་ཀྱི་འདུག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་རྣམ་ཐར་རུ་ཇི་ལྟར་འདུག་སེ་ག་ཞུ་དགོས་རེད། ཞུ་དགོས་ཀྱི་ཡོད་རེད་དེ། ད་ད་རེས་དུས་ཚོད་རྐྱེན་པས་དང་འདུག་སེ་ཞུ་མ་དགོས་པ་བྱས། བྱས་ནས་གང་ལྟར་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་མཛད་པའི་གཞུང་དེ་ལ་ཡ་གཙོ་བོ་རུ་ཅིག་ད་ག་འདྲ་ཆགས་ཀྱི་འདུག་ཞུ་བ་ཡིན་ན་རྒྱན་ག་སོགས་རེད། རྒྱས་འབྲིང་བསྡུས་གསུམ་རུ་ཅིག་བྱང་ཆུབ་སེམས་དཔའི་ད་ལམ་ཉམས་ལེན་གྱི་རིམ་པ་སྟོན་པའི་གཞུང་དེ་ལ་གཙོ་བོ་རུ་དེ་ལ་གསུམ་རུ་ཅིག་ཆགས་ཀྱི་ཡོད་ས་རེད། བྱས་ནས་རྒྱས་པ་དེ་ཨ་ནི་ག་སོགས་རེད། མདོ་ཀུན་ལས་བཏུས་པ་བྱས། བྱས་དེ་རྒྱས་ཤོས་དེ་བྱས། ད་འདི་ནས་འབྲིང་འབྲིང་རུ་དེ་ལ་ཡ་དེ་ལ་བསྡུས་པ་ཅིག་མར་ཞུས་པ་ཡིན་ན་ཨ་ནི་ག་སོགས་བམ་པོ་14་ཡོད་པའི་གི་ཨ་ནི་བསླབ་པ་ཀུན་བཏུས་བྱས་ནས་འོ་ད་འདུག་སེ་གཞུང་གཅིག་གསུངས། ད་ཧ་ཅང་བསྡུས་པ་དེ་ཨ་ནི་ང་རང་ཚོའི་ད་ལྟ་ད་ཡོངས་གྲགས་སུ་ཡོད་པའི་སྤྱོད་འཇུག་རེད་པ། ད་བྱང་ཆུབ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་ཨ་ནི་བྱང་ཆུབ་སེམས་དཔའི་ཨ་ནི་ག་སོགས་སྤྱོད་པ་ལ་འཇུག་པ་རེད་པ། འོ་ད་འདུག་སེ་བྱས་ནས་གང་ལྟར་ཁོང་གིས་ད་ཕ་གིའི་ཅིག་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ་སྟོན་པའི་ད་གཞུང་རྒྱས་འབྲིང་བསྡུས་གསུམ་གྱི་ནང་བསྡུས་པ་དེ་ད་ད་ལྟ་ག་ཞུ་དགོས་རེད། དེ་སྤྱོད་འཇུག་འདི་ཆགས་ནས་ད་སྤྱོད་འཇུག་འདི་ཨ་ནི་དཔེ་ཧ་ཅང་གི་ད་བརྗོད་བྱ་ཟབ་པོ་དང་རྒྱ་ཆེན་པོ་སེམས་ལ་ཕན་པོ། ཨ་ནི་དཔེ་ག་སོགས་རེད་ད། ག་སོགས་རེད། ཕ་གིའི་ཞེ་པོ་ཅིག་གི་དར་ཁྱབ་ཆེན་པོ། རྒྱ་གར་ནང་ལ་ཡིན་ནའི་རེད། བོད་ལ་ཡིན་ནའི་རེད། ལྷག་པར་དུ་ད་ང་ཚོས་ཚང་མས་ཀུན་མཁྱེན་གསལ་ནང་བཞིན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོས་དབུས་པའི་གི་ད་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ལ་ད་དཔེ་གཞུང་འདིའི་འཆད་ཉན་གནང་བྱས་ནས་ཨ་ནི་ད་ཅིག་ཕ་གི་ཧ་ཅང་གི་འཕྲིན་ལས་དར་ཁྱབ་ཆེན་པོ་ཅིག་དང་། སྐྱེ་བོ་དཔེ་གྲངས་ལས་འདས་པ་ལ་ཡ་ད་ཕ་གི་ཅིག་ག་རེ་ཟེར་དགོས་རེད། ཐར་པའི་ས་བོན་བསྐྲུན་ཐུབ་པ་དང་དེ་འདྲ་ཞིག་ཡོང་གི་ཡོད་རེད་པ། དེ་འདུག་སེ་རེད་ཤག་ད་སྤྱོད་འཇུག་དེ་ལ་སྤྱིར་བཏང་ཁྱད་ཆོས་ཀྱི་ཐོག་ནས་ཞུས་པ་ཡིན་ན་ཁྱད་ཆོས་འགྲེལ་བཤད་ཞུ་སྟངས་མང་པོ་ཡོང་གི་འདུག་འགྲེལ་བཤད་ཞུ་སྟངས་མང་པོ་ཡོང་གི་ཡོད་རེད། ཡིན་ནའི་གལ་ཆེ་བ་རེད་པ་ཅིག་ད་ཡོངས་གྲགས་ག་ཞུ་དགོས་རེད། དེ་ཞུས་པ་ཡིན་ན་ཁྱད་ཆོས་དྲུག་གི་བཟོ་འདྲ་ཅིག་རེད་པ། བྱས་ནས་ད་དང་པོ་འདི་སྤྱོད་འཇུག་འདི་ཨ་ནི་དཔེ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རེད་པ། ཨ་ནི་དཔེ་ཀ་བ་ལྟ་བུ། གང་ལ་ཟེར་ན་སངས་རྒྱས་ཀྱི་ཆོས་ཀྱི་ཚུལ་གྱི་ཨ་ནི་དཔེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་གནད་ཡོངས་སུ་ཚང་བ་སྟོན་མཁན་ཡིན་དུས་ཙང་ནས་ཨ་ནི་དཔེ་ད་དཔེ་ཨ་ནི་འདི་དམིགས་བསལ་གྱི་ཁྱད་ཆོས་གཅིག་ཆགས་ཀྱི་ཡོད་ས་རེད། དེ་མ་ཚད་པའི་ཨ་ནི་གཅིག་ཕ་གིའི་ལམ་ཉམས་ལེན་གྱི་རིམ་པ་དང་གོ་རིམ་དང་བསྟུན་བྱས་ནས་ཕར་ཕྱོགས་སྒྲིག་ཡོད་པ་དང་། དེ་ཡང་ཨ་ནི་གཅིག་ཕ་གིའི་དཔེ་དོན་དུ་སྦྱར་ཡ་དང་། ཨ་ནི་གི་ག་ཞུ་དགོས་རེད། ད་རིགས་ལམ་གྱི་དཔེ་རྣམ་གྲངས་འདྲ་མིན་གྱི་ཐོག་ནས་ཨ་ནི་གནད་ཡོངས་སུ་བསྡུས་པ་ཡིན་དུས་ཙང་ནས་འདི་ཡང་སྤྱོད་འཇུག་འདི་ཧ་ཅང་གི་ད་ག་ཞུ་དགོས་རེད། ཁྱད་ཆོས་ཅིག་ཆགས་ཀྱི་འདུག་ཆགས་ཀྱི་ཡོད་ས་རེད། ད་ད་ག་ནང་བཞིན་སྤྱོད་འཇུག་འདིའི་བརྒྱུད་རིམ་ནང་ལ་ཡ་ཅིག་ཕ་གིའི་དགག་བཞག་སྤོང་གསུམ་གྱི་ཐོག་ནས་གང་ལྟར་དཔེ་ནང་པ་སངས་རྒྱས་པའི་གྲུབ་མཐའི་ཡང་རྩེ་ཨ་ནི་དཔེ་དབུ་མ་ཐལ་འགྱུར་བའི་རྩ་བའི་བཞེད་པ་དེ་ཨ་ནི་དཔེ་ཅིག་ག་ཞུ་དགོས་རེད། ཐལ་འགྱུར་བའི་རྩ་བའི་བཞེད་པ་དེ་སྒྲུབ་ཡ་དང་དེ་ལ་ཡ་ཨ་ནི་ཅིག་ཕ་གིའི་ག་ཞུ་དགོས་རེད། ད་ཞིབ་ཚགས་ཀྱི་ཐོག་ནས་ཨ་ནི་དཔེ་ག་ཞུ་དགོས་རེད། དེ་དང་འགལ་བའི་ལྟ་གྲུབ་ལ་ཡ་ཨ་ནི་ཞིབ་ཚགས་ཀྱི་ཐོག་ནས་ད་ཕར་སུན་འབྱིན་ཐུབ་ཡ་གི་དེ་འདྲའི་གི་ཕ་གིའི་ཁྱད་ཆོས་ལྡན་པ་ཅིག་འདུག་ཅེས་ངོས་འཛིན་གནང་གི་འདུག་ད་ག་ནང་བཞིན་གྱི་གཞུང་འདི་ལ་ཡ་ཅིག་ག་ཞུ་དགོས་རེད། བརྗོད་བྱའི་དོན་མང་པོ་ཅིག་དཔེ་ད་ག་ཞུ་དགོས་རེད། སྒྲུང་དང་གཏམ་རྒྱུད་ཀྱི་རིགས་འདྲ་མིན་ཡ་སྦྱར་ནས་ཨ་ནི་གསུང་ཡ་དང་། ལྷག་པར་དུ་ཡང་དཔེ་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་གི་བྱིན་རླབས་དང་ང་རང་ཚོའི་ཨ་ནི་རྒྱུན་ཤེས་ཀྱི་ཉམས་ལེན་གཉིས་སྦྲགས་ནས་ག་ཞུ་དགོས་རེད། ད་དཔེ་འདུག་སེ་གསུང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་བློ་གཟུ་བོར་གནས་པའི་སྐྱེ་བོ་སུ་གཅིག་གིས་ག་འདྲ་ཅིག་གིས་མཇལ་བ་ཡིན་ནའི་འདི་ལ་ཡང་ཕར་ཡིད་དབང་འཕྲོག་ཐུབ་ཡ་དང་འདི་འདྲས་ཀྱི་ནུས་པ་ཡོད་པ་ཅིག་ངོས་འཛིན་གནང་གི་འདུག་སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ད་འདི་རྗོད་བྱེད་ཀྱི་ཚིག་ཉུང་ཉུང་དང་ཨ་ནི་བློ་ངོ་ལ་ཡ་ཤར་བདེ་པོ། ཨ་ནི་ཅིག་ཕ་གིའི་ག་ཞུ་དགོས་རེད། ཚིག་ཧ་ཅང་གི་ག་ཞུ་དགོས་རེད། ད་སྡེབ་སྦྱོར་བཟང་པོ། བྱས་ནས་གང་ལྟར་ག་ཚད་ཀློག་པ་ཡིན་ན་ཡང་གོ་བ་གསར་པ་རྙེད་ཐུབ་ཡ་ཅིག་དང་། དེ་ག་ཚད་ཀྱི་ཕ་གི་དེ་ལ་ཡ་ང་རང་ཚོ་སྦྱངས་པ་བྱས་པ་དེའི་ཚུལ་དུ་ཨ་ནི་སྤྲོ་བ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་གི་ད་དེ་འདྲའི་གི་ཡང་ཁྱད་ཆོས་འདུག་གསུང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་འདྲ་ཟེར་རེད་ཤག་དེ་དང་སྦྲགས་ནས་ད་བའི་སྤྱོད་འཇུག་འདི་ལོ་རྒྱུས་ཀྱི་ཐོག་ནས་བྱུང་རིམ་འདི་ད་ང་རང་ཚོས་ཚང་མས་མཁྱེན་གསལ་རེད་ཅེས་རེད་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ཕ་གིའི་ཐོག་མར་སྤྱོད་འཇུག་གསུང་སྟངས་བརྒྱུད་རིམ་དང་དེ་ཚོ་ད་བའི་ཡང་ཅིག་ག་རེ་ཟེར་དགོས་རེད། མཛད་པ་ངོ་མཚར་ཅན་ཅིག་ཧ་ཅང་གི་ཡང་གནས་ཚུལ་མི་འདྲ་བ་ཅིག་གི་ཐོག་ནས་མར་གསུངས་པ་ཅིག་འདུག་སེ་ཆགས་ཀྱི་ཡོད་དུས་ཙང་ནས། འདི་ཅིག་ག་རེ་ཟེར་དགོས་རེད། ངོ་མཚར་ཆེན་པོ་ཅིག་ཡིན་པ་ཅིག་ལ་ཡ་ད་མཁས་པ་མང་པོས་ཨ་ནི་ངོས་འཛིན་གནང་བྱས་ནས། གང་ལྟར་འདི་གཞུང་འདི་ཧ་ཅང་གི་ད་ཅིག་གཞན་དང་མི་འདྲ་བ་ཅིག་དང་སེམས་ལ་ཕན་པོ། ཨ་ནི་ང་རང་ཚོས་ཅིག་ཕ་གིའི་ཉམས་ལེན་བྱེད་ཡ་ལ་ཡིན་ནའི་གོ་བྱེད་བདེ་པོ་ཅིག་དང་། འདི་དམིགས་བསལ་གྱི་ཡང་དར་ཁྱབ་དང་འཕྲིན་ལས་ཅིག་ག་རེ་ཟེར་དགོས་རེད། ཆེ་བ་ཅིག་ད་དུ་ཆགས་ཀྱི་ཡོད་རེད། བྱས་ནས་གང་ལྟར་ད་ག་རེ་ཟེར་དགོས་རེད། གཞུང་འདི་ཨ་ནི་པའི་རྒྱ་གར་ནང་ལ་ཡིན་ནའི་མཁས་པའི་ཁྲོད་ལ་ཡ་ཧ་ཅང་གི་ད་མཚན་སྙན་ཆེན་པོ་ཞེ་པོ་ཡོད་པ་ཅིག་དང་། སྤྱོད་འཇུག་གི་ཨ་ནི་ག་རེ་ཟེར་དགོས་རེད། འགྲེལ་པ་དེ་ལ་རྒྱ་གར་ནང་ལ་ཡ་པའི་འགྲེལ་པ་ད་ཡོངས་གྲགས་ཐོག་ནས་ཅིག་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུངས་པ་ནང་བཞིན་གྱི་དེ་འདྲའི་30་སོ་གྲངས་དེ་འདྲའི་ཡོང་གི་ཡོད་ས་རེད། དེ་ཡང་ཅིག་ཕ་གིའི་གང་ལྟར་གསུང་ཚུལ་རིགས་གཅིག་ལ་ཡང་108་ལྷག་དེ་འདྲ་ཡོད་པའི་གི་ཡང་ག་རེ་ཟེར་དགོས་རེད། ལོ་རྒྱུས་ཅིག་ཐོན་ཡོང་གི་འདུག་བོད་ནང་ལ་ཡིན་ནའི་ད་བོད་ཀྱི་མཁས་པ་པའི་70་ལྷག་ཅིག་གིས་ཨ་ནི་པའི་སྤྱོད་འཇུག་གི་འགྲེལ་པ་མཛད་བྱས་ནས་གང་ལྟར་ཅིག་རྩ་བ་གཅིག་ལ་ཡ་འགྲེལ་པ་མང་པོ་ཡོད་བསྡད་པ་དེ་རེད་པ། ཨ་ནི་ཅིག་རྒྱ་གར་དང་བོད་ཀྱི་མཁས་པས་མཛད་པའི་འགྲེལ་པ་མང་ཤོས་ཅིག་འདུག་སེ་ཆགས་ཀྱི་ཡོད་པ་འདུག་སེ་ཆགས་ཀྱི་འདུག་བྱས་ནས་གང་ལྟར་ད་ཅིག་ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་ལ་ཡ་ད་གང་ལྟར་ཅིག་ཕ་གིའི་བསྟན་པ་ད་དར་ཁྱབ་ག་རེ་དར་བ་དང་འགྲིབ་པ་དེ་འདྲ་ཡི་གནས་སྟངས་མང་པོ་ཅིག་གི་རྐྱེན་པས་གང་ལྟར་གཞུང་འདི་འགྲེལ་པ་མང་པོ་ཅིག་ད་བོར་བརླག་སུ་ཕྱིན་བྱས་ནས་རེད་པ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ག་རེ་ཟེར་ད་ད་ལྟ་རྙེད་ཡ་མེད་པ་བྱས་ནས་རེད་པ། འདུག་བྱས་རེད། དེ་ཡིན་ནའི་ད་ལྟ་ཡང་ད་ཅིག་སྤྱོད་འཇུག་གི་འགྲེལ་པ་མི་ཉུང་བ་ཅིག་འདུག་སེ་བྱས་ནས་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ག་རེ་ཟེར་དགོས་རེད། ད་ཧ་ཅང་གི་གཞུང་འདི་དར་ཁྱབ་ཆེན་པོ་དང་ཡོངས་གྲགས་འདུག་སེ་ཆགས་ཀྱི་འདུག་ད་དུས་རབས་འདིའི་དབང་དུ་བྱས་པ་ཡིན་ན་ཨ་ནི་ཅིག་སྤྱོད་འཇུག་འདི་ཡང་ཁོ་ཕ་གིའི་དམིགས་བསལ་གྱི་ཁྱད་ཆོས་ཡོང་ཐུབ་ཡ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཕ་གིའི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་དྲུང་ནས་ཨ་ནི་སྤྱོད་འཇུག་གི་ད་ཕ་གིའི་བཀའ་ཁྲིད་གསན་བྱས་ནས་ཨ་ནི་སྐུ་མདུན་གྱིས་ཕ་གིའི་ད་གཞུང་འདི་བསྐང་བྱས་ནས་ཕ་གིའི་འདུག་སེ་བྱས་ནས། ག་རེ་ཟེར་བཀའ་ཁྲིད་གནང་ཡ་དང་ཨ་ནི་ཕ་གིའི་ཅིག་བཀའ་སློབ་ལམ་སྟོན་གནང་ཡ་དེ་ཚོ་སྤྱོད་འཇུག་རང་གི་གཞི་ལ་བཞག་པའི་ཐོག་གནང་གི་ཡོད་དུས་ཡང་སྤྱོད་འཇུག་གི་དར་ཁྱབ་བསྟན་པ་རོགས་པ་དེ་དམིགས་ག་རེ་ཟེར་རེད། ཡང་གསར་པ་ཅིག་འདུག་སེ་རྒྱས་ཐུབ་པའི་གི་གནས་སྟངས་འདུག་སེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ནས་གང་ལྟར་ད་ཅིག་ག་རེ་ཟེར་དགོས་རེད། སྤྱོད་འཇུག་གི་ད་ཐོག་ནས་ཞུས་པ་ཡིན་ན། དོན་དག་ད་ག་རེ་ཟེར་དགོས་རེད། ལོ་རྒྱུས་རུ་མདོར་བསྡུས་རུ་བྱས་ནས་འདི་འདྲ་ཞིག་ཞུས་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གྱི་འདུག་གང་ལྟར་ད་དེ་རྗེ་ཙོང་ཁ་པ་ཆེན་པོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན་གྱི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་གྱི་གང་ལྟར་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྟོན་པའི་ག་རེ་ཟེར་དགོས་རེད། ད་པའི་གཞུང་གཙོ་བོ་གཅིག་རེད་པ། ཨ་ནི་ག་རེ་ཟེར་དགོས་རེད། ད་གཙོ་བོ་བརྒྱུད་པའི་ད་ག་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འདི་ཨ་ནི་གཅིག་ཕ་གིའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གཙོ་བོ་གནང་། དེའི་ཐོག་ནས་སྐུ་མདུན་གྱི་མཛད་པ་ཧ་ཅང་གི་དར་ཁྱབ་ཆེན་པོ་མཛད། མདོ་སྔགས་ཀྱི་ཆོས་ཚུལ་གྱི་པའི་ད་ཅིག་མཐའ་ཡས་པ་ཅིག་གི་ཕ་གིའི་འཆད་ཉན་གནང་བ་དང་། ལྷག་པར་དུ་སྐུ་མདུན་གྱི་མཛད་པ་དེ་ལ་ཡ་ད་ཚན་རིག་གི་ལྟ་གྲུབ་སྐོར་རེད། ཨ་ནི་ཅིག་ཕ་གིའི་གང་ཅིའི་ཐད་ལ་ཡ་ད་ཅིག་སྐུ་མདུན་གྱི་ཁོར་ཡུག་རེད། འཕྲོད་བསྟེན་རེད། ད་ཅིག་ཕ་གིའི་འཇིག་རྟེན་སྤྱི་ཡོངས་ཀྱི་ཐོག་ལ་ཡིན་ནའི་རེད། གང་ལྟར་སྐུ་མདུན་གྱི་བཀའ་སློབ་དར་ཁྱབ་ཆེན་པོ་ཞེ་པོ་ཅིག་འདུག་སེ་ཕེབས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་སྐུ་མདུན་གྱི་བཀའ་སློབ་དེ་ལ་ད་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་སྒྲ་འཛིན་འཁོར་ཐག་དང་ཨ་ནི་ཅིག་པའི་ཕྱག་དེབ་དང་དེ་འདྲས་མང་པོའི་ཐོག་ལ་ཡ་ད་འདུག་སེ་བྱས་ནས་སྐད་རིགས་མང་པོའི་ནང་ལ་ང་ཚོའི་བོད་སྐད་གཞི་ལ་བཞག་པ་དང་དེས་མཚོན་པའི་ད་སྐད་རིགས་མང་པོའི་ནང་ལ་འཛམ་བུ་གླིང་ལ་ཡོངས་གྲགས་བྱས་འདུག་སེ་ཆགས་ཀྱི་ཡོད་རེད། ཙང་འདི་འདྲ་ཡིན་དུས་ཙང་ནས་ད་ད་རིང་གི་སྤྱོད་འཇུག་གི་ད་ཅིག་ཕ་གིའི་བགྲོ་གླེང་གནང་ཡ་དེ་དང་ཨ་ནི་རྒྱལ་བའི་མཛད་པ་གཉིས་དེ་ཨ་ནི་ཕ་གིའི་འབྲེལ་བ་ག་རེ་ཟེར་དགོས་རེད། ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ད་ནི་ཨ་ནི་ཅིག་ཕ་གིའི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་མཛད་སྒོ་དང་སྦྲགས་ནས་ཨ་ནི་སྤྱོད་འཇུག་གི་བགྲོ་གླེང་གནང་ཡ་དང་འདི་སྐུ་མདུན་གྱི་མཛད་པ་དང་ཅིག་ཕ་གིའི་ འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་དུས་འདི་ཅིག་ག་རེ་ཟེར་དགོས་རེད་ད། ཡང་ཁོ་ཅིག་ག་རེ་ཟེར་དགོས་རེད། གནད་དུ་སྨིན་པ་ཅིག་དང་། འདིའི་ཐོག་ལ་ཡང་ཏན་ཏན་གྱི་ཅིག་ག་རེ་ཟེར་དགོས་རེད། སྐུ་མདུན་གྱི་མཛད་རྗེས་མང་པོ་ཡོད་པའི་ནང་ནས་ཨ་ནི་སྤྱོད་འཇུག་གི་ད་བསྟན་པ་དར་ཡག་དེ་སྐུ་མདུན་གྱི་ཡང་མཛད་འཕྲིན་གལ་ཆེ་བ་ཅིག་ཡིན་དུས། ཨ་ནི་ད་ནི་འདི་སྐབས་སུ་བབ་པ་གྲྭ་ཚང་ཐོག་ནས་འདི་འདྲའི་ཞེས་གོ་སྒྲིག་གནང་ཐུབ་པ་འདི་ཨ་ནི་ཞེ་དྲག་གི་ཡག་པོ་ཅིག་དང་གནད་དུ་སྨིན་པ་ཅིག་བྱུང་ཤག་ཟེར་ནས་འདུག་ཅིག་ཞུ་ཡ་ཡིན། ད་གཙོ་བོ་ང་རང་ཚོའི་བགྲོ་གླེང་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་འདུག་ཅེས་གནང་གི་ཡོད་རེད། འདི་ཞེ་དྲག་གི་ཡག་པོ་རེད། ང་རང་ཚོ་ཚང་མ་ལོ་དེ་བས་ཚོགས་བསགས་སྒྲིབ་སྦྱང་དང་ཅིག་ཕ་གི་བསོད་ནམས་བསགས་པའི་ཞིང་མཆོག་ཏུ་གྱུར་པ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙང་ནས་ད་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རང་ཅག་གངས་ཅན་པ་ཡོངས་ཀྱི་རིང་ནས་སྙིང་དུ་བརྣག་པའི་འདོད་དོན་ཨ་ནི་བོད་ཀྱི་ཨ་ནི་བདེན་མཐའ་མྱུར་དུ་གསལ་ཡ་ཨོ་ད་འདི་འདྲས་ཀྱི་ཆེད་དུ་ཨ་ནི་བས་ཅིག་ག་རེ་ཟེར་དགོས་རེད། འགྱུར་འགྲོ་ཐུབ་ཡ་གི་ཨ་ནི་ཚང་མ་ལོག་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་ཨ་ནི་རྒྱ་གང་ཆེ་ནས་གནང་དགོས་རེད་ཅེས་འདུག་ཅེས་གསལ་འདེབས་ཞུ་ཡ་ཡིན། ཨ་ནི་ད་རིང་དེ་ཚང་མ་ལོག་དེ་མཉམ་ཞུགས་གནང་ཐུབ་པ་དང་གྲྭ་ཚང་གི་ཐོག་ནས་དེ་སྤྱོད་འཇུག་གི་རྒྱལ་བའི་དགོངས་དོན་དང་འབྲེལ་བའི་ཐོག་ནས་སྤྱོད་འཇུག་གི་ད་ཅིག་ག་རེ་ཟེར་དགོས་རེད། བགྲོ་གླེང་འདུག་སེ་གོ་སྒྲིག་གནང་བ་དེ་ལ་ཨ་ནི་རྗེས་སུ་ཡི་རང་དྲན་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཀུན་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་རིང་འདི་ཕེབས་པའི་གཙོ་བོ་མཁན་པོ་མཁན་ཆེན་རྣམ་པ་དང་། ཨ་ནི་གྲྭ་མང་ཚང་མ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་བཀའ་དྲིན་ལོ། ཨ་ནི་བགྲོ་གླེང་བྱེད་སར་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཞིག་བྱེད། ད་ད་རིང་ང་དེ་འདྲ་ཞིག་ཡ་མེད། གཙོ་བོ་ད་དེ་བགྲོ་གླེང་བྱེད་ཡ་དེ་རེད་དེ། སྤྱིར་བཏང་ཨ་ནི་རི་འདྲ་པོ་ཅིག་ལ་ཆ་བཞག་ན་ཏང་གི་གསུང་ཡ་ཡི་ཅིག་ཡ་བྱས་ནས་ག་པ་ཕྱོགས་ནས་འགྲོ་ན་ཡུལ་རི་ཙམ་ལ་རི་ཡ་ལ་གཅིག་པ་རེད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདི་ཚེ་འགྲེལ་པ་དེ་ཚོ་ལ་འདྲ་མི་འདྲ་ཅིག་དེ་འདྲ་ཡོང་གི་རེད་དེ། ཁ་ཤས་ཤར་ཕྱོགས་ཀྱི་ཨ་ནི་རི་གི་གདོང་ལ་བྱས། ཁ་ཤས་ནུབ་ཕྱོགས་ཀྱི་དེ་ཡུལ་གང་ལ་སླེབས་པ་ལ་གཅིག་པ་རེད་འདི་རེད། དེ་འདྲ་ཡིན་ཙང་ཚང་མ་གིས་ག་རེ་ཟེར་གི་རེད། ཐུགས་བསམ་བཞེས་སྟངས་འདྲ་བོ་དེ་འདུག་སེ་རེད་ཟེར། ཨ་ལས་ད་དེ་ནས་འདུག་སེ་རེད། འདི་ལ་འདི་ཙམ་འགྲོ་ནས་འདི་འགྲོ་སྟངས་དེ་རེད། འདི་ཕྱོགས་ནས་འགྲོ་ནས་འགྲོ་སྟངས་དེ་ལ་ཅི་རེད་ཟེར་སོང་ཙང་རིན་པོ་ཆེ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་གང་ག་འབྲེལ་བ་འགལ་བ་ཁྱོན་ནས་མི་འདུག་བ། དེ་ཡིན་དུས་ཚང་མ་གིས་ཨ་ནི་དེ་བ་དེ་བ་བགྲོ་གླེང་དེ་ཚོ་ལ་འགལ་བ་མ་གནང་བ་བྱས་ནས་ཚང་མ་གིས་ཨ་ནི་ཅི་ག་རེ་ཟེར་གི་རེད། འཆད་ཉན་བྱེད་དེ་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་འགྲུབ་པ་བྱེད་དང་། ཨ་ནི་རྗེ་བཙུན་ཆེན་པོ་ཞི་བ་ལྷ་ཡི་ཐུགས་ཀྱི་དགོངས་པ་འགྲུབ་པ་བྱེད། ཚང་མ་གིས་ཐུགས་མཐུན་ཐེ་ཚོམ་སྒོ་ནས་འདུག་ཟེར་བྱས་ནས་ཨ་ནི་ཞི་ཞོལ་གནང་རོགས་གནང་ཟེར་ནས་བཤད་པ་ཞིག་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། འཇིག་རྟེན་ཆེ་དགུ་ཀུན་གྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ཏེ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞབས་ཀྱི་པདྨོ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འབུལ་བ་སྔོན་དུ་བཏང་ནས། ད་རིང་རྒྱལ་བའི་སྐུའི་གོ་སྟོན་སྲུང་བརྩི་དང་རྗེས་སུ་འབྲེལ་ནས། རྒྱལ་བའི་མཛད་རྣམ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རིས་མེད་མཁས་པའི་བགྲོ་གླེང་ཆེན་པོའི་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ། སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དངོས་སུ་ཞབས་ཀྱི་པདྨོ་བཀོད་ནས། སྣང་གསལ་ཞལ་དབྱེ་དང་། རྒྱལ་བའི་དགོངས་པ་དང་མཐུན་པའི་ཨ་ནི་ལམ་ལ་ཡ་ང་ཚོས་ད་ལྟ་བགྲོ་གླེང་འདི་ཨ་ནི་ཆགས་ཐུབ་ཡ་གི་ཐུགས་རེ་གནང་བ་འདི་དང་རྗེས་འབྲེལ་ཨ་ནི་ལམ་སྟོན་བཀའ་སློབ་ཟབ་རྒྱས་ཕེབས་པ་འདི་ལ་ཡ། རྒྱལ་བའི་གོ་དོན་དང་འབྲེལ་བའི་རིས་མེད་མཁས་པའི་བགྲོ་གླེང་གི་གོ་སྒྲིག་ཚོགས་ཆུང་གི་ངོས་ནས་དང་། འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་བྱས་ནས་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་གི་ཞལ་སྔ་ནས་སྤྱོད་འཇུག་མཛད་པ་པོའི་རྣམ་ཐར་དང་ཨ་ནི་སྤྱོད་འཇུག་གི་སྐོར་ལ་ཡ། ག་རེ་ཞུ་དགོས་རེད་པས་ནི། ཨ་ནི་གནད་དོན་མང་པོ་ཅིག་གི་ཐོག་ལ་ཡ་གསེད་བཀྲོལ། དེ་ག་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་བྱས་ནས་ང་ཚོ་འདི་ནས་ཡར་འགྲོ་ཐུབ་ཡག་གི་ཐུགས་རེ་གནང་བ། དེ་ག་ནང་བཞིན་ལམ་སྟོན་བཀའ་སློབ་ཟབ་དང་རྒྱ་ཆེ་ཕེབས་པ་དེ་ལ་ཡ། གོ་སྒྲིག་ཚོགས་ཆུང་གི་ངོས་ནས་དང་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་སློབ་དཔོན་ཆེན་པོ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་ཞལ་སྔ་ནས། སྤྱོད་འཇུག་དང་འབྲེལ་བའི་ད་ལེགས་བཤད་ཀྱི་སྐལ་བཟང་ཟབ་དང་རྒྱ་ཆེ་ང་ཚོ་ད་ལྟ་དེ་ཚང་མས་ཨ་ནི་ལོངས་སུ་སྤྱོད་རྒྱུ་དེ་འདྲས་སུ་བྱུང་བ་དེ། ད་རེས་ང་ཚོའི་སྤྱོད་འཇུག་གི་བགྲོ་གླེང་འདིའི་སྤྱིའི་ཆིངས་འདྲ་པོ་ཅིག་འོ་དེ་འདྲས་སུ་ཆགས་སོང་བས་ནི། རིན་པོ་ཆེ་མཆོག་ལ་ཡ་རིན་ཐང་གཞལ་དུ་མེད་པའི་ལེགས་བཤད་ཀྱི་སྐལ་བཟང་དེ་འདྲས་ཅིག་བསྩལ་བ་དེ་ལ་ཡ། ང་ཚོ་ད་ལྟ་གོ་སྒྲིག་ཚོགས་ཆུང་གི་ངོས་ནས་དང་། འདིར་འདུས་པའི་ཚང་མའི་ཚབ་ཞུས་བྱས་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྲྭ་ཚང་འདི་ཉིད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས། རྒྱལ་བའི་སྐུའི་གོ་དོན་གྱི་རྗེས་འབྲེལ། རྒྱལ་བའི་མཛད་རྣམ་དང་སྤྱོད་འཇུག་གི་བགྲོ་གླེང་འདིའི་ངོ་སྤྲོད་དང་དགོས་དམིགས། ང་རང་ཚོ་དེའི་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཀུན་སློང་ག་འདྲས་ཅིག་འཁྱེར་དགོས་ཀྱི་ཡོད་པའི་སྐོར་གྱི་ཨ་ནི་ཟབ་རྒྱས་བཀའ་སློབ་ཕེབས་པ་དེ་ལ་ཡ་ང་ཚོ་གོ་སྒྲིག་ཚོགས་ཆུང་གི་ངོས་ནས་རིན་པོ་ཆེ་མཆོག་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་འདིར་འདུས་པའི་མཁན་ལས་ཟུར་རྣམ་པ་དང་། བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། འདུས་ཚོགས་དམངས་དང་བཅས་པ་དེ་ད་ལྟ་དེ་སྤྱོད་འཇུག་གི་བགྲོ་གླེང་དེ་ལ་ཡར་ཕེབས་པ་དེ་ལ་ཡར་བཀའ་དྲིན་ཆེ་འོ་དེ་ཞུ་ཡ་དང་། ད་ལམ་ང་ཚོ་དེ་སྤྱོད་འཇུག་གི་བགྲོ་གླེང་། རྒྱལ་བའི་མཛད་རྣམ་དང་སྤྱོད་འཇུག་གི་བགྲོ་གླེང་འདིའི་ཐོག་ལ། གསུང་བཤད་པ་རྣམ་པས་དེ་དཔྱད་རྩོམ་གནང་ཡོད་རེད་ལ། ཨ་ནི་ད་རིང་ནས་བྱས་ནས་ཉི་མ་བཞིའི་རིང་ལ། སྤྱོད་འཇུག་གི་ད་ལྟ་སོ་སོའི་ད་ལྟ་རྩོམ་ཤོག་གནང་བ་འདིའི་ཐོག་ལ་ཡ་གསལ་བཤད། ཨ་ནི་དོགས་འདྲི་ཁག་ལ་ཡ་དོགས་གཅོད་ཀྱི་ལན་འདི་འདྲས་ད་རིམ་པ་བཞིན་དུ་ཕེབས་ཡ་ཡིན་པ་ཡིན་ཙང་། གསུང་བཤད་པ་རྣམ་པ་ཚང་མས་ཨ་ནི་ཐོས་བྱུང་གི་གོ་བ་ཡིན་ནའི་འདྲ། བསམ་བྱུང་གི་ངེས་ཤེས། སྒོམ་བྱུང་གི་མྱོང་བ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་ང་ཚོ་དེ་འདུས་པ་ཚང་མ་ལ་ཡ་མ་གསང་མ་སྦས་པ་བྱས་ནས། ཨ་ནི་ཅིག་བློ་སྐྱེད་གང་ཡོད་པ་ཚང་མ་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། འདི་ག་རེ་བྱས་ནས་ཞུས་པ་ཡིན་ན། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། ཡིད་ལ་རེ་བ་སྐོང་བར་མཛད་པ་ཡི། གཏོང་བ་མཛད་པའི་སྦྱིན་བདག་མཐོང་བ་ན། འབྱོར་པས་དམན་པའི་སློང་མོ་བ་ཞིག་འགྱུར་ཟེར་ནས་ཞེས་ཇི་སྐད་གསུངས་པ་ནང་བཞིན་བྱས་ནས། ད་ལྟ་དེ་ང་ཚོ་དེ་ལེགས་བཤད་དོན་དུ་གཉེར་བ་ཚང་མས་ད་རེ་བ་ཆེན་པོ་ཞེ་པོ་ཅིག་བཅངས་བསྡད་ཀྱི་ཡོད་རེད། བྱས་ཙང་ད་འོ་དེ་འདྲས་ཅིག་བྱུང་པ་ཡིན་ན་ང་ཚོ་དེ་འདུས་པ་ནི་དགོས་དམིགས་དེ་འགྲུབ་པ་རེད་ལ། དེ་ལ་བརྟེན་ནས། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཞལ་ནས། ངེས་ཤེས་ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ན་དགོངས་པ་གཅིག་ཏུ་འབབ་ཟེར་ཞེས་ཇི་སྐད་གསུངས་པ་ནང་བཞིན་བྱས་ནས། རྒྱལ་བའི་ཆོས་ཚུལ་གྱི་ཆོས་བརྒྱུད་མི་འདྲ་བ་ཚང་མ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པའི་ཐོག་ནས། ངོར་ཆེན་ཀུན་དགའ་བཟང་པོའི་ཞལ་སྔ་ནས་ད་ལྟ་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་གའི་མཇུག་བྱང་གི་ཚིགས་བཅད་ནང་ལོགས་ལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ཞེས་གསལ་བ་ནང་བཞིན་བྱས་ནས། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་ནས། ཇི་སྐད་དུ་རྒྱལ་སྲས་ཞི་བ་ལྷས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཞེས་དང་། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་ཞལ་སྔ་ནས། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་པ་དེ་སྲིད་དུ། བདག་ཀྱང་གནས་ཏེ་དངོས་དང་བརྒྱུད་པ་ཡི། ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག་ཟེར་ཞེས་ཇི་སྐད་བཀའ་སྩལ་པ་ནང་བཞིན། འགྲོ་བའི་སྡུག་བསྔལ་སེལ་ཞིང་ཕན་དང་བདེ་བའི་གསོས་སུ་སྨིན་པའི་རེ་བ་དང་ཡིད་ཆེས་སྨོན་ལམ་བཅས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ད་ད་ལྟ་ང་ཚོ་ཆུ་ཚོད་9་དང་སྐར་མ་35འི་བར་དུ་བར་གསེང་ཡིན། འདི་ནས་ང་ཚོ་ཡར་འཛོམས་བྱས་བགྲོ་གླེང་དངོས་གཞི་འདི་འགོ་འཛུགས་ཞུ་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ།